ཙམ་མང་ག་ལམ་ཁྱོད་ཚོ་གི་མི་འདི་བི་ཌི་ཡོ་མཐོང་ཡོད་ན་རེད་མེད་ན་རེད་ང་ཧ་མ་སོང་ར། ད་བི་ཌི་ཡོ་ཅིག་མཐོང་སོང་ད། འདི་སྒང་ལ་དཔེ་མངོན་གསལ་དོད་པོ་མཐོང་ཡ་ཅོ་འདི་ལ་ཁ་ཁྲིད་ཤར་ན། ནེ་པ་ལི་དང་བོད་པ་ལ་ནི་མི་འདི་ཨ་འདྲས་དར་ལྕོག་དབྱེ་བ་ཕྱེ་ཤར་རོ། བརྗོད་གཞི་འདི་ག་རེ་འདུག་ན་བོད་མི་འགའ་ཞིག་གིས་བོད་ཡུལ་བ་ལ་བྱེད་སྟངས་ངན་པ་དང་མཐོང་ཆུང་བཏང་བ་རེད་ཤར་རོ། ད་སྙིང་རྗེ་དེ་འདྲས་ང་ཚོ་ད་དེ་ཨུ་ཏམ་མང་ག་ལམ་ལ་ད་སྐུ་ཞབས་དེ་གཞོན་གཞོན་ཞིག་འདུག་ར། སྐུ་ཞབས་གཞོན་གཞོན་ཞིག་འདུག་དེ་ཤ་ཚ་མོ་ཞིག་འདུག་ར། བུ་ཉམ་ཆུང་ཆུང་ད་ག་རེ་ཞིག་དཀའ་ངལ་ག་རེ་ཞིག་འཕྲད་ན་བསམ་སོང་ངས་ཡ། ཅི་ད་ནི་མི་འདི་ཅེ་ནལ་ན་ག་རེ་ཞིག་མིང་ག་རེ་ཞིག་ལབ་ན་Giving Buddhist Knowledge གི་འདི་རེད་ཤར་ར། ཡིན་ནའི་ད། ངས་དུས་མ་ད་ལྟ་ཡིན་པ་ཡ། དུས་མ་ལྟ་དེ་དུས་ཨ་ནི་our love story འགྲོ་ད་ནི་ག་ལ་བར་ད་དགའ་རོགས་ཆེད་དུ་ཨ་མ་ཟེར་བ་འགྲོ་ད་break up འགྲོ་ད་ད་དེ་ག་རེ་ང་ཧ་མ་སྟ་དེ་thumbnail ཁྱད་མཚར་པོ་དེ་འདྲ་མཐོང་སོང་ཡ། དྲང་པོ་བཤད་པ་ཡ། ད་དེ་ནང་པའི་ཆོས་དང་འབྲེལ་བ་ཡོད། ད་དེ་ངས་ཞེ་དྲག་གོ་ཚུལ་མ་ཟེར་ཡ། དེ་ངས་རྗེས་ཉི་མ་དེ་མ་ན་ལི་ལ་རང་ཤི་རྒྱག་ཡོད་དང་ད་བལ་ཡུལ་གནས་ཚུལ་དང་ད་སྐད་ཆ་ཚ་འདྲ་མ་འདྲ་བཤད་དེ་ངས་ཅིག་ཕལ་ཆེར་ད་ཅེ་ནལ་ཅིག་ཡིན་ས་རེད་ཡ། ད་གང་ཡིན་པ་ཁོ་རང་བསམ་ཚུལ་བཤད་སོང་། ང་རང་གིས་ཁོ་རང་བི་ཌི་ཡོ་དེ་ལྟ་ནས་ཉམ་ཆུང་ཆུང་ཞིག་འདུག་ར། ཤ་ཚ་མོ་ཞིག་འདུག་ཁོ་རང་ལ་དཀའ་ངལ་ག་རེ་འཕྲད་ཡིན་ན། ད་རིང་འོ་འདི་བི་ཌི་ཡོ་དེ་ལ་རི་ཨེཀ་ཊི་བྱེད་ར། ཁྱོད་ཚོ་སྣང་བ་འགྲོ་ན་like, share, subscribe, like ཡིན་གཅིག་མིན་གཅིག་བྱེད་རོགས་བྱ། ཨ་ནི་ཀོ་མེན་ཊི་ནང་ལ་ཁྱོད་རང་བསམ་ཚུལ་ག་རེ་བཤད་ན་འགྲིག་རེད། ཨ་ནི་སོ་སོ་འདོད་པ་ར། སོ་སོ་འདོད་པ་རེད། ཁྱོད་རང་ཚོ་མི་གཅིག་ལ་མི་རེ་རེ་བསམ་ཚུལ་རེ་རེ་ཡོད་རེད། ག་རེ་བཤད་བཤད་རེད། ག་རེ་བཤད་བཤད་ང་ཚོ་སྐད་འགྲིག་མ་རེད་ད། ང་རང་ངོས་ནས་དེ་རིན་ཐང་ལ་མཐོང་ངེས་ན་ངེད་ཀྱིས་ཡ་བྱེད་ཀྱི་རེད་ད། ད་རིན་ཐང་མཐོང་མེད་ཆོ་མེད་ཁྲིད་ན་ཡ་བྱེད་ཀྱི་མ་རེད་ད། ཁོ་རང་བསམ་ཚུལ་རེད། ཡིན་ནའི་ངས་འདི་ད་ངེད་ཀྱི་བསམ་ཚུལ་དང་མཐུན་གྱི་མ་རེད། ཡིན་ནའི་ངེད་ཀྱིས་ད་འདི་ལ་ཡང་ཁོ་ལ་ཡ་བྱས་འགྲོ་ད། ཁོ་ལ་ཅིག་ད་ཁོ་ཡི་ང་འགྲིག་མ་སོང་ཡོད་ནག་པོ་ལ་སོ་དེ་འདྲ་ཡང་ངས་བྱེད་ཀྱི་མ་རེད་ད། ཁོ་རང་བསམ་ཚུལ་རེད། འགྲིག་གོ་ཁྱད་མ་རེད། ནེ་གེ་ཊིབ་ཡིན་ན་ཡང་ཁོ་རང་བསམ་ཚུལ་རེད། པོ་ཟི་ཊིབ་ཡིན་ན་ཡང་ཁོ་རང་བསམ་དེ་ཁོ་རང་བསམ་ཚུལ་ཅིག་མི་སུ་ཡིན་ན་འདི་བསམ་ཚུལ་ཅིག་རེད། འདི་ལ་སོ་སོ་གི་བསམ་ཚུལ་མཐུན་ན་ཨ་ནི་ཡ་བྱེད་ཀྱི་རེད་ད། ད་ག་རང་རེད་ག་ཨ་ནི་བི་ཌི་ཡོ་འདི་འགོ་བཙུགས་མ་རེད། ཏག་ཏག་རེད། བལ་ཡུལ་མི་བསད་པ་དེ་ཏག་ཏག་རེད། ས་ཡོམ་བརྒྱབ་ནས་བལ་ཡུལ་མི་མང་བསད་པ་དེ་ཏག་ཏག་རེད། ཁོང་ཚོ་ལ་དགོས་ཡ་དེ་དེ་རེད་ལབ་དང་། དངོས་གནས་དྲང་གནས་སེམས་ལ་ཕོག་སོང་། ཚུལ་ལ་སྟེ། ང་ཚོ་སྨྲ་བརྗོད་རང་དབང་ཡིན་ཟེར་ནས་ཁ་ནས་གང་བྱུང་མང་བྱུང་ལབ་པ་ཡིན་ན། སོ་སོ་དང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་བལ་ཡུལ་ནང་ལ་ཡོད་རེད། Damn. དེ་ཚོ་ལ་དཀའ་ངལ་མ་སྤྲད་པ་ཅིག་བཟོ་དགོས་པ་རེད། Damn. ང་རང་ཚོ་སྨྲ་བརྗོད་རང་དབང་ཡིན་ག་རེ་ཡིན་ན་ལབ་ན་འགྲིག་གི་ཡོད་ཟེར་ནས་ལབ་པ་ཡིན་ན། བལ་ཡུལ་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ལ་དཀའ་ངལ་འཕྲད་ན། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་ཏམ་མང་ག་ལམ་ཡིན། What? ད་ལྟ་ན་སི་རི་ཡ་སི་རེད་ད། ད་ལྟ་ན་ཇོག་ལ་འདྲ་ཤ་ཁ་རེ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་ཏམ་མང་ག་ལམ་ཡིན། རྣམ་པ་སླར་ཡང་ཕེབས་པ་དགའ་བསུ་ཞུ། ད་དེ་རིང་ངས་རྣམ་པ་ཚོ་ལ་ག་རེ། ད་initial thoughts, initial thoughts ད་ཅིག་ཆོབ་ལངས་ཡན་ཇོ་གར་ཊའིབ་འགྲོ་ད་ཁ་ལོར། ཆོབ་ལངས་ཡན་ཊའིབ་འགྲོ་ཞིང་ཟེར་རོ། ཡིན་ནའི་ཁྱད་མི་འདུག་ད་སོ་སོ་བསམ་ཚུལ་ར། ཨ་ནི་འདི་སི་ཀིབ་བྱེད་ཤོག་ད་ཁྱད་མ་རེད། བཤད་འདོད་པ་བྱུང་སོང་ཟེར་ཞུས་པ་ཡིན་པ་ཡིན་ན། ད་དེ་ང་རང་གི་མྱོང་ཚོར་ཟེར་ན་རེད། འདས་པའི་མི་ཚེའི་ནང་གི་ང་རང་གི་ལོ་རྒྱུས་ཟེར་ན་རེད། ཨོ་ད་དེ་གཅིག་ཆགས་བསྡད་ཡོད། དེ་དེར་ངས་རྣམ་པ་ཚོ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ད་དེ་གཙོ་བོ་དེ་ད་སྔོན་མ་ང་རང་ད་དགོན་པ་གཅིག་ལ་རེད། དེ་དགོན་པ་གི་མིང་དང་མིའི་མིང་དེ་ཚང་མ་ལབ་དགོས་ཀྱི་མི་འདུག་བ། ང་རང་ནེ་པཱལ་ནས་བལ་ཡུལ་ནས་རེད། ནེ་པཱལ། དེ་སོ་དགོན་པ་ནས་དཀའ་ངལ་དེ་འདྲ་འདུག་ན། དང་པོ་དེ་ལ་ཐམ་ནེལ་དང་མི་བེད་ལོག་རེད་འདུག་ད་དེ་ཡང་ད་གི་ཐམ་ནེལ་དེ་ཁོ་རང་གི་སྤུན་ཀྱག་ཆུང་བ་འགྲོ་བཞིན་སར་ད་ཡ། དེ་ན་ཡང་མི་བེད་ལོག་རེད་མཐོང་འདུག་ད་ལོ། མི་བེད་རྒན་བཟང་འགྲོ་བཞིན་འདུག་ད་ཡང་དེ་ཡང་ང་དེ་གུས་ཞབས་དང་ར་ནི་སྐད་བཤད་བ་ཡ་འགྲོ་ཆགས་ཚར། ད་སྔོན་མ་ང་རང་ད་དགོན་པ་གཅིག་ལ་རེད། དེ་དགོན་པ་གི་མིང་དང་མིའི་མིང་དེ་ཚང་མ་ལབ་དགོས་ཀྱི་མི་འདུག་བ། ཁ་ཅིག་ནས་དཀའ་ངལ་ཡོད་ན་ལབ་ར་ཡ་ར། དཀའ་ངལ་འདྲ་འདུག་ད་ལབ། ཁ་ལོར་ད་ང་རང་ཡང་དྲུང་ཅིག་བཤད་ཡ། ང་ཉི་མ་སློབ་གྲྭ་ཞིག་ཏུ་ང་སློབ་གྲྭ་དགེ་རྒན་ཞུ། ཡིན་ནའི་མིང་ཚོ་ལ་མ་ལབ་ཤར་ད། ང་ཡིན་ནའི་ཅིག་དྲུང་བཤད་ད་དེ་ཚོ་ད་ཁ་ལོར་ད་རྙོག་དྲ་ལན་སྐད་ཆ་རོ་ད་དེ་འདྲ་ཞིག་བཤད་འདུག་ན། ང་རང་ནེ་པཱལ་ནས་བལ་ཡུལ་ནས་རེད། ནེ་པ་ལི་རེད་ལབ་དུས། དཔེ་མ་སྲིད་པའི་ད་ཐུབ་ཚོད་དང་བརྙས་བཅོས་དང་མཐོང་ཆུང་དང་ཟུར་ཟ་ཞེ་པོ་བྱས་སོང་ད་ང་ལ། ད་ང་རང་གཅིག་པུ་མ་རེད། ང་རང་མཉམ་དུ་རོགས་པ་ཅིག་ཡོད། ཁོང་ཡང་ནེ་པཱལ་ནས་རང་རེད། གང་ལྟར་ཀྱང་དེ་གཅིག་པུ་མ་ཡིན་པ་དེ་དང་འབྲེལ་བའི་ཐོག་ནས་ངས་ད་ལྟ་འདི་གནས་ཚུལ་ཁ་ཤས་ཅིག་ཞུ་ཡས་ཡོད། དེ་ཚོ་གི་ཐོག་ནས་སྐད་ཆ་མིན་དེ་ག་རེ་རྡོག་རྡོག་དེ་ག་རེ་ལབ་ན། མིན་དེ་ག་རེ་མིན། ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོས་ཀྱིས་བལ་ཡུལ་བ་རེད་ནེ་པཱལ་རེད་ལབ་དུས་དེ་ལ་ལྟ་སྟངས་ག་འདྲ་རེ་ཅིག་ཡོད་རེད་ཟེར་བྱུང་། བོད་རིགས་གཅིག་པ་ཚོ། ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚོ་གིས། ཚོས་ཀྱིས། ནི། བལ་ཡུལ་བ་རེད་ནེ་པཱལ་རེད་ལབ་དུས་དེ་ལ་ལྟ་སྟངས་ག་འདྲ་རེ་ཅིག་ཡོད་རེད་ཟེར་བྱུང་བ། འོ་ད། བོད་མི་ཚོ་གིས་བལ་ཡུལ་མི་ལ་ལྟ་སྟངས་ག་འདྲ་འགྲོ་བཞིན་ཡོད་རེད། འདི་སྐོར་ལ་གཙོ་བོ་ཅིག་བཤད་ཡ་ཡིན་ཟེར་བ། ད་འདི་སྐད་ཆ་ཡག་པོ་ཉན་དགོས་འདུག་ད་ལྟ་ནས། བོད་མི་དེ་ཚོ་གིས་བལ་ཡུལ་མི་ལ་ལྟ་སྟངས་ག་འདྲ་ཡོད་རེད། ད་དེ་བོད་མི་ལ་ན་ང་ཚོའི་ཚུལ་ར་ད། ད་རེད། ཨ་ནི་ལྟ་བ་ད་ག་རེ་ལབ་ཡ་འདུག་ར། མཁྱེན་གྱི་རེད་རེད་བ། ད་དེ་ངས་ཁ་ནས་བཤད་པ་ཙམ་མ་ཡིན་པ་ད་ལྟ་དེ་ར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 ེ་ངས་སྟོན་ཡ་ཡོད་རེད་བ། ད་དེ་རྡོག་རྡོག་དེ་ག་རེ་རེད་ཞུ་བ་ན། ད་སྔ་མ་ང་རང་དེ་དགོན་པ་ད་ལྟ་རྣམ་གྲོལ་གླིང་དགོན་པ་ད་མ་རེད། དགོན་པ་གཞན་པ་ཅིག་རེད་རེད་བ། འོ་ད་དེ་ལ་ཐེབས་པའི་སྐབས་སུ། དགོན་པ་ག་རེ། དགོན་པ་ག་རེ། ད་ནམ་རྒྱུན་དགེ་རྒན་དེ་ཁོ་རང་གིས་ངའི་མིང་དེ་ཏག་ཏག་ལབ་ཀྱི་ཡོད་རེད། དགོན་པ་དེ་ལ་ངའི་མིང་དེ་དཀོན་མཆོག་བཀྲ་ཤིས་ལབ་ཀྱི་རེད། དཀོན་མཆོག་བཀྲ་ཤིས་ལབ་ཀྱི་རེད། དཀོན་མཆོག་བཀྲ་ཤིས་ལབ་ད་ཚང་མ་གིས་ཧ་གོ་གི་རེད་བ། ཨུ་ཏ་མ་ང་ལམ། ད་ཉི་མ་གཅིག་ག་རེ་ཆགས་རེད་ལབ་དུས་ཙམ་པ་ལ། གོང་ས་མཆོག་ཕེབས་པ་རེད། གོང་ས་མཆོག་ཕེབས། ཨ་ནི་ཉི་མ་10་15་ཅིག་གི་རིང་ལ་ཨ་ནི་གོང་ས་མཆོག་ཨ་ནི་དགོན་པ་འདི་ལ་ད་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་གནང་ཡས་ཀྱི་དེ་འདྲས་ཀྱི་ད་མཛད་པ་བྱོས་རེད། ད་དེའི་སྐབས་ལ་ང་རང་ལས་བྱེད་འཁེལ་སོང་། ལགས་སོ། རེད་བ། ཉི་མ་10་15་ཅིག་གི་རིང་ལ་ལས་བྱེད་འཁེལ་བ་རེད། ལགས་སོ། ལས་བྱེད་འཁེལ་ཡོང་དུས་ཙམ་པ་ལ་ད་དེ་ལས་བྱེད་ཚང་མ་ཕར་ལས་ཀ་ཚང་མ་ཕར་ཚར། གོང་ས་མཆོག་གི་མཛད་པ་འཕྲིན་ལས་ཚང་མ་འདི་ལ་ད་མཐའ་གྲུབ་ནས་ད་ང་རང་འཛིན་གྲྭ་ལ་འགྲོ་ཡས་འགོ་བཙུགས། ད་འཛིན་གྲྭ་ལ་འགྲོ་ཡས་འགོ་བཙུགས་པ་རེད་བ། འཛིན་གྲྭ་ལ་འགྲོ་ཡས་འགོ་བཙུགས་ཡོང་དུས་ཙམ་པ་ལ་ད་ཉི་མ་10་15་ཅིག་གི་ནང་ལ་ང་རང་འཛིན་གྲྭ་ལ་འགྲོ་ཡོད་མ་རེད་བ། ད་དེའི་སྐབས་དེ་ལ་དགེ་རྒན་གྱིས་ད་ནང་སྦྱོང་སྤྲད་ཡས་ཅིག་བཞག་བཞག་ཡོད་ད། ནང་སྦྱོང་། དེ་ནང་སྦྱོང་དེ་ཚང་མ་ད་ཤོག་བུ་ཕལ་ཆེར་10་15་རེ་ཆགས་སོང་། ནང་སྦྱོང་དང་ཚང་མ་བྲིས། ཨ་ནི་སང་ཉིན་ད་འཛིན་གྲྭ་ལ་འདུག་ཅིང་རྒན་ལགས་འདུག་སྤྲད་ཡིན་པ། རྒན་ལགས་དེ་གི་དཔེ་ང་ལ་དཔེ་འདི་སྤྲད་དེ་འདུག་གདོང་པ་ནག་པོ་ཞེ་པོ་བསྟན་འདུག་ང་ལ། དེ་ཁོང་གིས་ཁ་ཐུག་ག་ལབ་སོང་། ནེ་པ་ལི་ལབ་སོང་ང་ལ། ནེ་པ་ལི་ཁྱོད་ཀྱིས་འདི་ཡག་པོ་བྲིས་མི་འདུག་ལབ་སོང་ང་ལ། ཁྱོད་ཀྱིས་ཡག་པོ་འདི་བྲིས་མི་འདུག་ཟེར་དུས་རྒྱུ་མཚན་ག་རེ་རེད་ལབ་ན། ངས་འབྲི་ཡས་དེ་ཁྱོད་ཀྱི་སྒང་ལ་བྲིས་བཞག་ཡོད། དགེ་རྒན་ཁོ་རང་གིས་ཡི་གེ་སྒང་ལ་བྲིས་དགོས་ཀྱི་རེད་ཟེར་ལབ་བཞག་འདུག་བ། དགེ་རྒན་གྱིས་འདི་ལབ་དོན་ནི་ང་ལ་འཛིན་གྲྭ་འགྲོ་ཡོད་མ་རེད། དེ་ངས་ཧ་གོ་བ་མ་རེད་བ། ངས་ཁྱོད་ཀྱི་སྒང་ལ་བྲིས་བཞག་ད་དེ་དགེ་རྒན་ཁོ་རང་འདི་ལབ་རེད། ཁྱོད་ཡིག་དེ་ཁྱོད་ཡིག་བྱས་ན་དེ་ཡི་གེ་དེ་རྩ་ཆེ་བ་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཡི་གེ་སྒང་ལ་བྲིས་དགོས་ཀྱི་རེད་ཟེར་ལབ་རེད་ད། ད་དེ་ངས་ཧ་གོ་ཡོད་མ་རེད། ད་དེ་ཧ་མ་གོ་བ་ཡིན་ཙང་། དེ་འདྲ་སོང་ད་དགེ་རྒན་དེ་གིས་ང་ལ་འདི་ལབ་སོང་། ནེ་པ་ལིས་ད། ད་ང་ཧང་སངས་སོང་། ནམ་རྒྱུན་རྒན་ལགས་ཀྱིས་ང་ལ་དཀོན་མཆོག་བཀྲ་ཤིས་ལབ་ཀྱི་ཡོད་རེད་ད། དེ་དུས་ང་ལ་ནེ་པ་ལིས་ཟེར་ག་རེ་བྱས་ནས་ལབ་ཀྱི་ཡོད་རེད། སྤྱིར་བཏང་ང་ནེ་པ་ལི་ལབ་དུས་ང་སེམས་ཕོག་དགོས་ཡ་ཅིག་མི་འདུག་ང་སྤོབས་པ་སྐྱེ་དགོས་ཡ་ཅིག་རེད། རྒྱལ་ཁབ་རང་བཙན་ཡོད་མཁན་གྱི་དེ་འདྲ་གི་མི་ཅིག་རེད་ད། ཨ་ལས་ད་ཁོ་རང་ཨུ་ཏ་མ་ང་ལམ་ཁོ་རང་ནེ་པ་ལི་ཞིག་རེད་འདུག་ར། ཨ་ནི་རྒན་ལགས་ཅིག་ཉི་མ་ཁོ་ལ་ནང་སྦྱོང་ཏག་ཏག་མ་བྱེད་དུས། ནེ་པ་ལི་ཡིས་ཁྱོད་ཏག་ཏག་བྲིས་མི་འདུག་དེ་ཡང་དྲང་པོ་བཤད་ན། སོ་སོ་མི་སོ་སོ་ཁྱི་དང་ལོག་ལོག་ཡོད་ར། ཁོ་རང་གིས་འདི་སྣང་བ་ཞེ་དྲག་འགྲོ་མི་རེད། ཕོ་སི་རེད། དེ་དེ་དངོས་གནས་རེད། ཕོ་སི་རེད་མར། ཁྱོད་ནེ་པ་ལི་ཁྱོད་ཡག་པོ་བྱེད་མི་འདུག་ལབ་ན་ཧེ། ཕོ་སི་རེད། Genuine, that's genuine, okay, that's genuine reaction. ཧོ་ཟ། ཡིན་ནའི་ཁོ་ར་ད་ག་དེ་ཧ་ད་ག་ར་ཧ་གོ་འདུག་ལབ་ན་ཁོ་ར་ནེ་པ་ལི་ཞིག་རེད་འདུག་ར། ཨ་ནི་ཡ། ནེ་པ་ལི་ལབ་དུས་ཙམ་པ་ལ་སྤོབས་པ་སྐྱེ་དགོས་ཀྱི་རེད་མ་གཏོགས་མཐོང་ཆུང་དང་བརྙས་བཅོས་བཏང་ས་ཟུར་ཟ་བྱེད་ས་ཅིག་མ་རེད་བ། ཡིན་ནའང་མི་ལ་མིང་ཡོད་ར། མི་ལ་མིང་བཏགས་དགོས་རྒྱུ་མཚན་ཡོད་རེད། སོ་སོ་ར་ལི་རེད་ར། མི་དེ་གོ་ཡས་ཀྱི་ཆེད་དུ་མིང་དེ་བཏགས་དགོས་ར། མི་མིང་དེ་ལབ་དགོས་ར། ལྷག་པར་དུ་དགེ་རྒན་གཅིག་གིས་དགེ་ཕྲུག་ལ་ཨ་ནི་སྐད་བཏང་ཡོང་དུས་ཙམ་པ་ལ་རིགས་རུས་དང་རྒྱལ་ཁབ་ཕན་ཚུན་དེ་གི་དབྱེ་འབྱེད་བཏང་ཡས་མ་རེད་བ། རེད། ཁོ་རང་གི་མིང་དེ་དཀོན་མཆོག་བཀྲ་ཤིས། དཀོན་མཆོག་བཀྲ་ཤིས། བསྟན་འཛིན་ནི་བསྟན་འཛིན། བདེན་པ་རེད། ཟེར་དཔེ་འཇམ་པོ་གཤིས་ཀ་འཇམ་པོ་ཅིག་ལབ་དགོས་ཀྱི་རེད་བ། བདེན་པ་རེད། ནེ་པ་ལི་ནེ་པ་ལི་ཟེར། དེ་ངས་རོགས་པ་ཚོ་ལ་སྐད་ཆ་དྲིས་ཡིན། རྒན་ལགས་ཀྱིས་ང་ལ་འདི་འདྲ་ལབ་བསྡད་ཀྱི་འདུག་ག་རེ་ཡིན་ན་ག་རེ་ངས་ནོར་ག་རེ་ནོར་འཁྲུལ་ཤོར་ཡིན་ན་ཟེར། ངས་ད་འཛིན་གྲྭ་ཚར་ནས་ངས་ཕྱི་ལོགས་རོགས་པ་ཚོ་འདི་འདྲ་སྐད་ཆ་དྲིས་ཡིན་པ། འོ་ད་ཁྱོད་རང་གཅིག་པུ་མ་རེད། ད་ཁྱོད་རང་རོགས་པ་ད་ཁོ་གི་མིང་ངས་ལབ་དགོས་མི་འདུག་ད་ཁྱོད་རང་གི་རོགས་པ་དེ་ཡང་མིང་ལབ་ཁ་སང་དེ་དཔེར་བརྗོད་བྲིས་ནས་མིང་ལབ་འདུག་ཡ། མིང་ལབ་འདུག་མིང་ལབ་ན་ད་འདི་ལ་འདི་སྒྲུང་ལ་ཝེ་ལུ་འདི་ལི་ར་ཡ། མིང་ལབ་མི་འདུག་ལབ་ནས་གང་ག་རེ་རེ་བཤད་དེ་ལ་ནི་བྲོ་བ་དེ་མི་འདུག་ཡ། དགེ་རྒན་ལ་དེ་འདྲ་སྤྲད་རེད། སྤྲད་ཡོང་དུས་ཙམ་པ་ལ་ཨ་ནི་ད་ང་ཚོ་གཉིས་ཀ་ནེ་པ་ལི་ཡིན་པ་དེ་ནེ་པ་ལི་ནས་ཡིན་པ་དེ་དགེ་རྒན་གྱིས་ཧ་གོ་གི་འདུག་ཨ། ཁོ་ལ་ད་དཔེ་སྡུག་ཅག་བྱས་ཤག་དཔེ་ཁོ་རང་། དེ་ང་རང་ཚོའི་འབྲི་དེབ་ཡོད་ར། འབྲི་དེབ་ཁོ་རང་ད་ག་བྱས། ཤོག་བུ་དེ་འདྲ་རྡོག་རྡོག་བཟོས། རྡོག་རྡོག་རི། རྡོག་རྡོག་ཁོ་རང་དེ་འདྲ་རིལ་རིལ་བཟོས་ནས་ཕ་གི། གད་སྙིགས་བླུགས་ས་ཌ་སི་བིན་ནང་ལ་བླུགས་བཞག་འདུག་དེ་འདྲ་ཐབས་སྐྱོ་པོ། དགེ་རྒན་ཅིག་ཡིན་ཟེར་དགོས་རེད། དེ་ཡང་ད་ང་རང་ཚོ་གྲྭ་པ་བླ་མ་གི་ཁོངས་གཏོགས་ཡིན་ཟེར་དགོས་རེད། དེ་འདྲ་ཅིག་གིས་དགེ་ཕྲུག་ལ་གསོ་སྐྱོང་བྱས་ཡོང་དུས་ཙམ་པ་ལ། རྣམ་འགྱུར་དེ་འདྲ་བསྟན་སྟངས་ཅིག་རྩ་ནས་ཁོ་རང་མ་རེད་བ། འབྲི་དེབ་ཁོ་རང་དེ་འདྲ་བྱས་རེད། ཏོག་ཏོག་བཟོས་ནས་ཕ་གི་ཌ་སི་བིན་ནང་བླུགས་བཞག་ནས། འདི་ད་ངས་མཐོང་མ་སོང་། འདི་ད་ཀོ་མན་རེད། ང་ཚོ་ཀོ་མན་རེད། ང་ཚོ་ལེན་ད། བྱས་ཙང་ད་འདི་ཚོ་མཐོང་ན་ལྟ་ཡོང་དུས་ཙམ་པ་ལ། ད་གཅིག་ཏུ་དེ་རེད། གཉིས་སུ་དགེ་རྒན་ཁོ་རང་འཛིན་གྲྭ་ཚོགས་དུས་ཙམ་པ་ལ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན། ནེ་པ་ལི་དེ་ཚོ་དཔེ་མི་སྲིད་སྐྱོ་པོ་རེད། ནེ་པ་ལི་སྒང་ལ་བཤད་དགོས་ཀྱི་ཡོད་མ་རེད། ང་ཚོ་སློབ་ཚན་དང་འབྲེལ་བ་ཡོད་མ་རེད། ཡིན་ན་གཅིག་བཤད་བསྡད་ཀྱི་རེད་རྒན་ལགས་ཁོ་རང་གིས། ནེ་པ་ལི་དེ་ཚོ་དཔེ་སྐྱོ་པོ་རེད། སྐྱོ་པོ་ཡིན་པའི་རྒྱུ་མཚན་ག་རེ་བཤད་ཀྱི་འདུག་ལབ་ན། ད་ལྟ་བར་དུ་ཟ་ཡ་མ་རག་ནས་རྒྱ་གར་གྱི་འབྲས་ཟ་ནས་བསྡད་བསྡད་ཡོད་རེད། རྒྱ་གར་གྱི་འབྲས་ད་ལི་ཟ་ནས་བསྡད་བསྡད་ཡོད་རེད། ད་ལྟ་བར་དུ་དེ་ནས་ག་རང་ང་རང་ཚོ་དེ་འདྲ་སྤར་ཡག་གི་གློག་དེ་མེད་ནས་གློག་ཡོད་ན་ཧ་ཅང་གི་སྐྱོ་པོ་ཡིན་པ་ཡིན་ཙང་རྒྱ་མི་གིས་ས་སྣུམ་ཉོས་ནས་ས་སྣུམ་སྤར་ནས་བསྡད་བསྡད་ཀྱི་ཡོད་རེད། རྒན་ལགས་དེ་འདྲ་ལབ་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ད་དེ་ཚོ་ད་སུ་ གཉིས་ནས་ཅིག་ང་ཚོ་འདི་ནང་ལོགས་ལ་ནེ་པཱལ་སློབ་ཕྲུག་གསུམ་བཞི་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ག་རེ་བྱས་ནས་ལབ་ཡིན་ན། ད་དེ་རྒན་ལགས་ཀྱིས་དེ་འདྲས་ང་ཚོ་ལ་དེ་འདྲ་གསུང་དགོས་རྒྱུ་མཚན་འདྲ་བོ་ཅིག་ག་རེ་ཡིན་ན། དེ་ནི་ང་རང་ཕྱོགས་གཅིག་ནས་སེམས་ལ་ཕོག་ཡ་ཡང་ཕོག་སོང་། ང་གཅིག་པུ་མ་ཡིན་པ་ང་རང་ཚོ་ནེ་པཱལ་ཚང་མ་ཕོག་ཡོད་རེད། ཕོག་ཡང་ཕོག་སོང་། ཨ་ནི་དེ་འདྲ་གསུང་དགོས་རྒྱུ་མཚན་ག་རེ་ཡིན་ན་དྲིས་ན། ང་དཔེ་མི་སྲིད་ང་རང་ལ་དོགས་འདྲི་འདྲ་བོ་མང་པོ་ཞིག་སླེབས་སོང་། ང་ཚོ་དངོས་གནས་ནོར་འཁྲུལ་ནི་གང་ཡང་བྱས་ཡོད་མ་རེད། མི་བསད་ཡོད་མ་རེད། གཏུབ་ཡོད་མ་རེད། འདི་འཛིན་གྲྭ་ནང་བསམ་སྟངས་ནེ་པཱལ་ཚོ་top10་རེད། སློབ་སྦྱོང་ཐོག་སང་རྩོད་པ་བཏང་ན་རེད། རིག་གནས་རེད། ང་ཚོ་top10་རང་རེད། ཡིན་ན་དེ་འདྲ་གནང་གི་འདུག་རོ། བྱས་ཙང་གཅིག་དེ་རེད། ད་ཡང་། ཨོ་ཁེ། ད་འདིའི་ནང་ག་ལ་སོང་ན་ཁོ་རང་ལ་སྔོན་མ་དགེ་རྒན་ཞིག་འདུག་དགེ་རྒན་འདི་ཁོ་རང་ལ་ད་ནེ་པ་ལི་ཁྱོད་ཚུགས་བསྡད་མ་སོང་ལ་ད་དེ་འདྲ་ལབ་ནས། ད་འདི་ང་དངོས་གནས་ཁོ་རང་ལ་རྒྱབ་སྐྱོར་ཡོད་ར། རྒྱབ་སྐྱོར་ཡོད་ལ་ད་ང་I can agree to that. ཁ་ལ་དེ་འདྲ་ལབ་ན་ད་ཡག་པོ་ད་མ་ར་ད་ར། ཨོ་ཁེ། མིང་བཏོན་ནས་ལབ་ར། ད་སོ་སོ་ག་རེ་ནས་ར། དེ་སེམས་པོ་དེ་ཆུང་ཆུང་ཡིན་པའི་ཆ་ནས་ནི། སོ་སོ་སེམས་ནང་ག་རེ་ནས་ཕོག་སྲིད་ར། སེམས་བློ་ག་རེ་ནས་འགྲོ་སྲིད་ར། རི་ཨེག་སོ་སོ་གི་རི་ཨེག་དེ་ག་རེ་ཡག་ག་བྱེད་སྲིད་ར། ཡང་མིན་སྣང་མེད་བཏང་སྲིད་ར། ཡང་མིན་ན་ཡང་སོ་སོ་ཨོ་ད་ཁོ་རང་གི་ལབ་ཡོད་འགྲོ་རེད་ཡོད་བསམ། ག་རེ་བྱེད་ན་བསམ་ཡ་བཞག་འོ་འདི་ད་འོ་བདེན་པ་རེད་ཡ། གཉིས་པ་ལ་ངེད་ཀྱི་བསམ་པ་ལ་ག་རེ་བསམ་གྱི་འདུག་ལབ་ན། ཁོ་རང་གི་ད་ཤོག་གུ་རེད་སོ་ལབ་ད། ད་དེ་ཚོ་ད་དྲང་པོ་བཤད་ན་ཤོག་གུ་རེད་ད་ཁྱད་མ་རེད་བསམ་གྱི་འདུག་ཡ། འདི་ག་ལ་ང་ཚོ་ག་ལབ་པ་རེད། ང་ཚོས་ད་སློབ་ཕྲུག་བྱས་ནས་སླེབས་ཡོད་ར། ད་ཉེ་བ་འགྲོ་ད་ག་ལབ་རེད། དེ་འདྲའི་རྒན་ལགས་ཁ་ཤས་ཀྱིས་སོ་སོ་གཏིང་ནས་ཡོད་འགྲོ་ད་ཨེ་འདྲ་ཡ། ག་ཚོད་ག་ཚོད་ཕེས་བྱེད་ཚར། ད་ང་ཚོ་ཡར་སླེབས་དུས་ཆུང་མ་རྒན་འདི་ད་ཤོག་ཨ་ལབ་ནས་སྔོན་མ་ངས་ལབ་མྱོང་ཡོད་ཡ། ཁྱོད་ཚོས་བི་ཌི་ཡོ་ལྟ་ཡོད་ན། ཨ་ནི་ད་དེ་འགྲོ་ད་ཡོང་གི་རེད་ད། སྤུ་གུ་འཚར་ལོངས་བྱེད་དུས་ཡ་དགེ་རྒན་ཚང་མ་གཅིག་པ་མ་རེད་ཡ། ཁ་ཤས་ཀྱིས་ཁྱོད་ལ་སྣང་བ་འགྲོ་གི་རེད། ཁ་ཤས་ཁྱོད་ལ་སྣང་བ་འགྲོ་གི་མ་རེད་ད། དེ་ད་དེ་འགྲོ་སྟངས་རེད་ད། འདི་གང་ཁོ་རང་སྐད་ཆ་ད་དགེ་རྒན་འདི་ག་རེ་འདུག་ལབ་ན། དེ་ད་ཕ་ཡུལ་ད་ཕ་ཡུལ་ལ་དེ་ཞིག་ལྟ་སྟངས་འདི་ཁོ་རང་གི་པར་སོ་ནལ་ལྟ་སྟངས་འདི་ཡག་པོ་མེད་ས་རེད་ད་ཡ། དགེ་རྒན་འདི་ཁོ་རང་གི་ཨ་ནི་ད་ཁོ་གི་ག་རེ་ཞིག་ན་ད་དགེ་རྒན་འདི་འདྲ་འཕྲད་སྲིད་ར། ད་མི་ཁོ་རང་གི་ཡ། ད་འདི་ངས་ཁོ་རང་དགེ་རྒན་འདི་ལ་རྒྱབ་སྐྱོར་བྱེད་འོ་མ་རེད། ད་ཡིན་ནའི་དགེ་རྒན་འདི་གི་ཁོ་རང་ད་ཁོ་རང་གི་བསམ་ཚུལ་ཡོང་ནས་ཡིན་གྱི་ར། ད་ཕ་ཡུལ་ལ་སྣང་བ་འགྲོ་མེད་ག་རེ་རྒྱུ་མཚན་ག་རེ་ཡིན་ན་ཡ། སྣང་བ་འགྲོ་མེད་སྲིད་ར་ཡ། ད་ཁོ་རང་གི་ཁོ་རང་ག་ལ་སོ་འདི་སྒང་ལ་གྲྭ་པ་དང་བླ་མ་ཡིན་ཚུལ་ཡོད་ནི་ག་འདྲས་བྱེད་འོ་རེད་ལབ་དུས་ད། སོ་སོ་ཡ་བསམ་བློ་མང་དྲགས་བཏང་ན་བཏང་ཐུབ་ན་ཡག་པོ་རེད་ད་ཡ། ད་གྲྭ་པ་རེད་ད་འདོད་ཡོད་འདྲ་ལས་འདུག་ཨ་ནི་ད་སྙིང་རྗེ་བཏང་བཞག་བཞག་ཆོ་མི་འདུག་ད་འདོད་མི་རྒན་འདི་འདྲ་ཆ་བཞག་ད་འདོད་དེ་འདྲ་ཕ་ཡུལ་ད་དེ་འདྲ་ཁ་ལོར་གཡར་བ་རོ་ཆེ་དེ་འདུག་ཨ་ཙི་ཐབས་སྐྱོ་བ་ལ་དེ་འདྲ་ད་སོ་སོ་དེ་འདྲ་སྒོམ་ཡག་ར་ད། དེ་འདྲ་མ་སྒོམ་ནས་ད། ད་དགེ་རྒན་འདི་འགྲིག་མ་སོང་ང་། དགེ་རྒན་འདི་གཅིག་བྱས་སོང་ད་དུས་ཁོ་རང་གི་ཞེ་ད་ལྟ་ན་དགེ་རྒན་ཁོ་རང་གཅིག་པར་སོ་ནལ་པོ་རོབ་ལེམ་འདྲ་བྱོས་ས་རེད་ད་འདི་ལ་ཡ་ཕ་ཡུལ་ལ། དེ་ལབ་དུས་བོད་པ་ཚང་མ་ཕ་ཡུལ་ལ་པར་སོ་ནལ་པོ་རོབ་ལེམ་ཡོད་རེད་ལབ་པ་རེད་ད་ལབ་པ་མ་རེད་ཡ། ཡིན་ནོ་ད་ཁོ་རང་གི་ཨེགས་པི་རི་ཡན་སི་ཞིག་འདུག་ར། ཨ་ནི་ཡ་ང་རང་ངེད་ཀྱི་བསམ་ཚུལ་ད་ག་རང་རེད་ད། ཁོ་རང་དགེ་རྒན་དེ་ཨེ་འདྲ་ད་ཁ་ལ་དམིགས་སུ་བཀར་ནས་ཨེ་འདྲ་མཛུབ་གུ་བཙུགས་ནས་ཨེ་འདྲ་འགྲོ་ལབ་ན་ད་ཡག་པོ་མ་རེད་རེད་མ་རེད། ཡིན་ནའི་ད་དགེ་རྒན་ད་དགེ་རྒན་ལས་དེ་ད་འདྲ་མ་འདྲ་ཡོང་སོ་སོ་ཚ་སློབ་གྲྭ་གཅིག་ན་འཚོ་བ་སྐྱེལ་དུས་ཡ་དགེ་རྒན་ལས་འདྲ་མ་འདྲ་ཐུག་རེད་ད། ཁ་ཤས་ཁྱོད་ལ་སྣང་བ་འགྲོ་རེད། ཁ་ཤས་ཁྱོད་ལ་སྣང་བ་འགྲོ་མ་རེད་ད། དེ་སྤུ་གུ་ཚང་མ་རེད་ད། སྤུ་གུ་ཚང་མ། ད་སྤུ་གུ་ཡོད་ཁ་སིམ་ཁུ་སིམ་བསྡད་དེ་ངས་བྱས་ན་མི་འདའ་ད་ཧང་མ་སོ་ཡིན་ནའི་དེས་ང་ཚོ་རོ་དེས་ད་བོ་ཀལ་འགྲོ་ད་དེས་ཊེབ་འགྲོ་ཡོད་ན་མི་འདའ་ད་དགེ་རྒན་ལམ་སང་ཧ་ད་ཧ་གོ་རེད་ད་ཡ་ལམ་སང་ཧ་གོ་རེད། འདི་ག་ལ་ང་དགོན་པ་གྲྭ་ཚང་ད་སྡེ་བ་ལ་མང་ཆེ་གར་མཐོང་སོང་ལབ་པ་ཅིག་ག་ལབ་རེད། དགོན་པ་གྲྭ་ཚང་སྡེ་བ་ལ་མི་འདའ་ད་རྩེད་མོ་རྩེ་ནས་རྩེད་མོ་རྩེ་ནས་ཡ་གྲྭ་པ་ཚོས་གྲྭ་པ་ཚོས་ཕར་ཚུར་རྩེད་མོ་རྩེ་ནས་ཡ་སོ་སོ་སོ་ལུང་པ་ཡ་ར་བལ་ཡུལ་ནས་ཡིན་ན་རེད། ཨ་ནི་མོན་པ་སྤི་ཏི་ལ་དྭགས་ག་བ་ག་ས་ནས་འདུག་ཡ་གྲྭ་པ་དང་ཨ་ནི་ག་བ་ག་ས་ནས་སླེབས་འདུག་མང་ཆེ། ཁོ་ཚོ་ཕར་ཚུར་ཨེ་འདྲ་རྩེད་མོ་རྩེ་ནས་ཡ་ཁྱོད་ག་རེ་སྤི་ཏི་ལ་ཁྱོད་འདི་མེད་ཨ། ཁྱོད་ལ་དྭགས་ལ་ཁྱོད་ཚོ་ཨེ་འདྲ་ཡིན་པ་ཁྱོད་ཚོ་ག་རེ་དེ་ད་ང་རང་སྒེར་གྱི་ཡོད་ནས་ང་རང་ཉམས་མྱོང་ཡོད་ཡ། ཁྱོད་རང་ཁ་ལོར་ཁུ་ནུ་ལ་འདི་ཡོད་ཨ་ནི་ག་རེ་འདི་མེད་ཨ་འགྲོ་ད་ཁོ་རང་ཚོ་ཨེ་འདྲ་ཕར་ཚུར་ད་དབྱེ་བ་འགྲོ་བཞིན་ཡོད་རེད་ད། སྨྱོན་གོ་རེད་ཡ། ཕར་ཚུར་དབྱེ་བ་འགྲོ་བཞིན་ཡོད་རེད། དབྱེ་བ་ལ་ན་ཡ་དེ་རྩེད་མོ་དང་འདྲ་ནས་རེད་ད། ཕར་ཚུར་གཉེར་རུ་ཙམ་ཚང་མ་ཕར་ཚུར་འཆམ་པོ་རེད་ད་ཡ། ཡིན་ནའི་དབྱེ་བ་དེ་ཡོད་རེད་ད། ཕར་ཚུར་གཉེར་ཙམ་ཡ་སོ་སོ་ལུང་པ་ལུང་པ་མཉམ་དུ་ཅིག་བསྡད་འགྲོ་ད་དེ་ཡ་ད་ཅིག་ད་དེ་ཚོ་ད་ཡོད་ཤག་ར་ད། ཁོ་སྤྱི་ཚོགས་ཚང་མ་ན་ཡོད་རེད་ད་མ་རེད། གྲྭ་པ་གི་འདི་ན་གཅིག་པོ་མ་རེད། སྤྱི་ཚོགས་ཚང་མ་ན་ཡོད་རེད་ད། འོང་ནོ་ཅིག་རེད་བསམ་གོ་འདུག་ར། ཨ་ནི་ཁོ་རང་ལ་དགེ་རྒན་སྡུག་ཅག་ཅིག་འཕྲད་ཤག་ད། དགེ་རྒན་མིན་ནས་ཁོ་རང་ལ་སྣང་བ་མ་འགྲོ་མཁན་ནི་ཕ་ཡུལ་དམིགས་བསལ་གྱི་ཕ་ཡུལ་ལ་སྣང་བ་མ་འགྲོ་མཁན་དགེ་རྒན་ཅིག་ཁོ་རང་ལ་འཕྲད་ཤག་ར། ཁོ་རང་ལ་དགེ་རྒན་མང་པོ་ཡོད་ཀྱི་རེད་ད། ཨེ་འདྲ་དགེ་རྒན་ཁོ་རང་ད་ཡར་འཚར་ལོངས་བྱེད་དུས་ཡང་དགེ་རྒན་མང་པོ་ཡོད་ཀྱི་རེད་ད། ཡིན་ནའི་དགེ་རྒན་གཅིག་གིས་ཁོ་རང་ལ་སྐད་ཁྱོད་ཨེ་འདྲ་ལབ་ནས་མིན་ད། དགེ་རྒན་གཞན་མ་ཚོ་གཞན་མ་ཚོ་ཁོ་རང་ལབ་མིན་ད། ག་ཅི་ལབ་ན་གཞན་མ་ཚོ་ཡང་ཨེ་འདྲ་ལབ་མིན་ར། གཞན་མ་དགེ་རྒན་གཞན་མ་ཚོ་ཡག་པོ་ཡོད་ཀྱི་ར་ཡ་མ་རེད། བྱས་ཙང་བསམ་ཚུལ་ཡོང་འགྲོ་བཞིན། གཅིག་ག་རེ་ཆགས་འདུག་ལབ་དུས་ཡང་ང་རང་རོགས་པ་བྱེད་ཤག་ཡང་། ད་ལྟ་འདི་དགེ་རྒན་འདི་མ་རེད། ད་ཁོ་ཕྱི་རྒྱལ་ཕྱི་ཡི་རྒྱལ་ཁབ་ཅིག་ལ་འགྲོ་ཡས་ཀྱི་ཆེད་དུ་འདི་ལ་ས་ཡིག་ཅིག་དགོས་ཀྱི་འདུག་བ། ས་ཡིག་དེ་སྤྲད་མཁན་འདི་བླ་མ་ཅིག་ཡོད་ཡང་། ད་བླ་མ་གི་མིང་འདི་བླ་མ་ཅིག་ཡོད་རེད་ད། ད། བླ་མ་བྱེད་ཀྱི་ཡོད་རེད། དེའི་གི་འགྲམ་ལ་ས་ཡིག་ལེན་ཡས་ཆེད་དུ་བལ་ཡུལ་ནས་གནམ་གྲུ་ཊི་ཀཊ་བཏོགས་ནས་རྒྱ་གར་ལ་འགྲོ་བ་རེད། རྒྱ་གར་དུ་སླེབས་ཚར་བའི་རྗེས་སུ་དངོས་གནས་ཀྱི་ས་ཡིག་ལེན་ཏེ་བླ་མ་ཕ་ཡང་རང་ཡོད་རེད། ད་ཕ་གི་ཁོ་རང་ཚོ་ད་ལྟ་དེ་དགོན་པ་རང་ལ་བསྡད་དེ་ཡོད་རེད། ས་ཡིག་ལེན་ཡས་དེ་དངོས་གནས་ག་ཚོད་མ་ག་ཚོད་འགོར་ན་ཆུ་ཚོད་1-2་ཅིག་འགོར། ས་ཡིག་ལེན་ཡས་ལ་བདུན་ཕྲག་གསུམ་ཐམ་པ་འགོར་རེད་ད། སྐུ་མཁྱེན་ད་ཁོས་རྟག་པར་ཞབས་ཕྱི་ལ་ཁ་པར་བཏང་། སྐུ་མཁྱེན་ང་རེ་དུས་ཚོད་ཛ་དྲག་ཡོད། དུས་ཚོད་མེད་ཟེར། ད་ལྟ་ང་གནམ་གྲུ་ཊི་ཀཊ་འདི་རེད་འདི་རེད་འདི་རེད་ཧྲ་ཡིན་ཟེར། རྒྱུ་མཚན་བརྒྱ་བཤད་ཀྱང་སྟོང་བཤད་ཀྱང་ས་ཡིག་སྤྲད་ཀྱི་ཡོད་མ་རེད་ད། ད་བདུན་ཕྲག་གསུམ་ཐམ་པ་ཁོ་དཔེར་ལས་ཀ་ཁོ་རང་མེད་ནས་ཁོ་རང་ད་ཟ་ཉལ་རྒྱ་གར་གནམ་གཤིས་ཚ་བོ་དེ་ནང་ལ་དེ་འདྲ་རང་བྱས་ནས་སྒུག་བསྡད། ཕལ་ཆེར་བླ་མ་དེ་གིས་ས་ཡིག་སྤྲད་ཡོད་མ་རེད། ད་དེ་རྣམ་པ་བླ་མ་དེ་གིས་རང་གི་ནོར་འཁྲུལ་དེ་ཡིན་མིན་ལྟ་རྒྱུ་རེད་འདུག་གཙོ་བོ་དེ་འོག་ལས་ཀ་བྱེད་མཁན་དེ་ཞབས་ཕྱི་དེ། རྒྱ་གར་གནམ་གཤིས་ཚ་བོ་དེ་ནང་ལ་ལོ། རྒྱ་གར་གནམ་གཤིས་ཚ་བོ་ར་ན་ཁོ་རང་བས་གནམ་གཤིས་ཚ་བོ་ར་ར་ད་རྒྱ་གར་གནམ་གཤིས་ ཚ་བོ་དེ་ནང་ལ་དེ་འདྲ་རང་བྱས་ནས་སྒུག་བསྡད། རྒྱ་གར་གནམ་གཤིས་ཚ་བོ་ ཕལ་ཆེར་བླ་མ་དེ་གིས་ས་ཡིག་སྤྲད་ཡོད་མ་རེད། ད་དེ་རྣམ་པ་བླ་མ་དེ་གིས་རང་གི་ནོར་འཁྲུལ་དེ་ཡིན་མིན་ལྟ་རྒྱུ་རེད་འདུག་གཙོ་བོ་དེ་འོག་ལས་ཀ་བྱེད་མཁན་དེ་ཞབས་ཕྱི་དེ་རེད། ཞབས་ཕྱི་ནོར་འཁྲུལ་རེད། མཐའ་མ་དེ་ལ་བདུན་ཕྲག་གསུམ་ཚར་ཚར་བའི་རྗེས་སུ་ས་ཡིག་རག་ཡ་དེ་ཕར་བཞག་ཤག་ད་དེ་ཞབས་ཕྱི་དེ་གིས་ཁོ་ལ་ག་རེ་ལབ་འདུག་ལབ་ན། ད་དེ་ཁོ་རང་ལབ་རྒྱུ་དེ་ཚང་མ་ང་འདི་ནང་བཏོན་ཡ་ཡོད་རེད། ཁོ་གིས་ཕོར་ཝར་བྱས་ནས་ང་ལ་བཏང་སོང་ཨ། ག་རེ་ལབ་འདུག་ལབ་པ་ཡིན་ན། འདི་ང་ལ་ཇུས་གཏོགས་མེད། ཁོ་གིས་སྐུ་མཁྱེན་བླ་མ་ལ་འབྲེལ་བ་བྱེད་རོགས་བྱེད། ས་ཡིག་འདི་ལེན་རོགས་བྱེད། ཁོ་གིས་འདི་ལབ་རོགས། ཞབས་ཕྱི་གིས་ག་རེ་ལབ་རེད། ང་ལ་ཇུས་གཏོགས་མེད། འདི་ལས་ཀ་ཁྱོད་རང་གི་རེད། ང་ལ་ཇུས་གཏོགས་མེད། ཁྱོད་རང་ག་རེ་བྱེད་ན་བྱེད་ལབ་འདུག་དེ་འདྲ་ཝོའི་སི་མེ་སེ་ཇི་ཞིག་བཏང་འདུག་ཁོ་ལ་དང་། དེ་ནས་ད་ཁོ་དཀོན་མཆོག་གསུམ་ད་བདུན་ཕྲག་གསུམ་འགོར་གི་རེད། ད་འདི་ཡང་ཁོ་ནེ་པ་ལི་ཡིན་པ་དེ་ཧ་གོ་འདུག་བ། ནེ་པ་ལི་ཡིན་པ་ཧ་གོ། ཨ་ནི་དེ་འདྲ་ཞིག་མཐོང་ཆུང་བརྙས་བཅོས་རེད་འདུག་བ། ས་ཡིག་སྤྲད་ཐུབ་ཀྱི་མེད་ན་བླ་མ་གཞན་པ་ལ་སྤྲད་བཞག་འགྲིག་གི་རེད། ང་ས་ཡིག་སྤྲད་ཐུབ་ཀྱི་མེད་ན་མི་ཁྱེད་ཚོས་སྤྲད་རོགས་བྱེད་ལབ་ནས་ཁོ་ཚོ་སྤྲད་ཀྱི་རེད་བ། ད་དེ་འདྲ་ཡང་མ་ཡིན་པ་ཅིག་སོ་སོ་སེམས། དེ་འདྲ་བྱེད་དུས་ཙམ་པ་ལ་དེ་ནི་ཁོ་དཔེ་སྤྲོ་ལ་ནི་ཁོ་གིས་འདི་ལབ་འདུག་བ། འགྲིག་གི་རེད། ཁྱོད་རང་སྐད་ཆ་བཤད་སྟངས་འདི་འགྲིག་གི་འདུག་ང་ལ་ཇུས་གཏོགས་མེད། ཁྱོད་རང་སྤྱིར་བཏང་བླ་མ་གི་ཞབས་ཕྱི་རེད་དེ། ལས་ཀ་ཚང་མ་ཁྱོད་རང་གིས་ཡར་འབྲེལ་བ་བྱེད་དགོས་ཀྱི་རེད་དེ། ཡིན་ན་ཡང་ཁྱོད་རང་འདི་མ་བྱས་པ་བྱས། ད་ཁྱོད་རང་ང་ལ་ཇུས་གཏོགས་མེད། ཁྱོད་རང་ག་རེ་བྱེད་ན་བྱེད་ཟེར་ལབ། ཁྱོད་རང་འགྲིག་གི་འདུག་ཡིན་ན་ཁྱོད་ནེ་པཱལ་ལ་ཅིག་ཤོག་དང་། ཁྱོད་ནེ་པཱལ་ཅིག་ཤོག་དང་། ངས་ལྟད་མོ་ལྟ་དགོས། ཁྱོད་ག་རེ་བྱེད་དགོས་འདུག་ཁྱོད་ག་རེ་བྱེད་དགོས་འདུག་ངས་ཅིག་བྱེད་དགོས་ལབ་འདུག་བ། གྲྭ་བ་གིས། གྲྭ་བ་གིས་གྲྭ་བ་ལ་ཁྱོད་ནེ་པཱལ་ཤོག་དང་ནི་ཏག་ཏག་བཟོ་དགོས་དེ་འདྲ་ལབ་ཡིན་ས་རེད། ད་དེ་ནས་ཁྱེད་ཚོ་ལ་མཐོང་དང་ངས་ཨམ་ཅོག་གོ་ར་ཡ། ཤོག་དང་ངས་ལྟད་མོ་ལྟ་དགོས། ཁྱོད་ག་རེ་བྱེད་དགོས་འདུག་ཁྱོད་ག་རེ་བྱེད་དགོས་འདུག་ངས་ཅིག་བྱེད་དགོས་ལབ་འདུག་བ། དེ་ཡང་ཁྱེད་ཚོ་འདུག་ད་གི་ ནེ་པཱལ་ལ་ཁྱེད་ད་ག་སྤྱིར་བཏང་ནམ་རྒྱུན་སླེབས་བསྡད་མཁན་ཡིན་ས་རེད། ཁོ་རང་ནེ་པཱལ་རྟག་པར་སླེབས་བསྡད་ཀྱི་ཡོད་ས་རེད། ཁྱོད་ནེ་པཱལ་ཅིག་ཤོག་དང་ངས་ཁྱོད་ཏག་ཏག་བཟོ་དགོས་ལབ་འདུག་བ། ཁྱོད་ངས་ལྟད་མོ་ལྟ་དགོས་ལབ་འདུག་བ། ཁོ་གིས་ཕར་ལ་ཝོའི་སི་མེ་སེ་ཇི་བཏང་རྒྱུ་དང་ཕ་གིས་ཚུར་བཏང་རྒྱུ་ཚང་མ་ཁོ་ཕོར་ཝར་བྱས་ནས་ང་ལ་བཏང་སོང་། དེ་ནས་ཕར་ཕྱོགས་དེ་སྐྲག་འདུག་བ། དེ་ལབ་དུས་སྐྲག་འདུག་བ། སྐྲག་ཡོང་དུས་ཙམ་པ་ལ་དེ་ནས་ག་རེ་བྱས་འདུག་ལབ་དུས་ཙམ་པ་ལ་ཁོ་གིས་ག་རེ་ལབ་འདུག་ཨ་ཁོས། དེ་ལབ་དུས་སྐྲག་འདུག་ཨོ་ད་དེ་ངས་ཁ་སང་ད་ག་སེ་བྱས་ནས་ཁ་ནས་ད་ཁ་རི་ཁ་ཐུག་རུ་ཅིག་འདི་འདྲ་ཅིག་བཤད་བཞག་པ་ཡིན། ཁྱེད་རང་གིས་སེམས་ལ་མ་བཞག་རོགས་བྱེད་ཨ། ཁྱེད་རང་གིས་ང་ལ་འདི་འདྲ་ལབ་པ་དེ་ངས་སེམས་ལ་བཞག་གི་མིན། ཁྱེད་རང་སེམས་ལ་མ་བཞག་རོགས་བྱེད་ཨ་ཟེར་ཁོ་གིས་འདི་ལབ་འདུག་བ། ད་སེམས་བཞག་མ་བཞག་སྐད་ཆ་མ་རེད། བླ་མ་གཅིག་གི་ཞབས་ཕྱི་ཡིན་ཟེར་གོ་རེད། མི་གཅིག་དཀའ་ལས་བརྒྱབ་ནས་བལ་ཡུལ་ནས་ས་ཡིག་ལེན་ཡས་ཆེད་དུ་རྒྱ་གར་ལ་གནམ་གྲུ་ཊི་ཀེ་ཊི་བཏོགས་ནས་སླེབས། ཕ་གི་ལ་བདུན་ཕྲག་གཉིས་གསུམ་ལས་ཀ་མེད་ནས་ཁོ་རང་ད་ག་རང་བཞིན་ལྷག་བསྡད། མཐའ་མ་དེ་ལ་ང་ཇུས་གཏོགས་མེད། ཁྱོད་རང་ག་རེ་བྱས་ནས་བྱེད་ཟེར་སྐད་ཆ་བཤད་ཡོང་དུས། དེ་ཚོ་སེམས་ལ་བཞག་ཡ་དེ་བཞག་ཡོད་རྒྱུ་མ་རེད་དེ། ག་དུས་ནས་སེམས་ལ་འཁོར་ཡ་གི་སྐད་ཆ་ཅིག་རེད་བ། དེ་མཐའ་མ་དེ་ལ་ད་སང་ཉིན་ཐག་ཟིན་ཏེ་ས་ཡིག་འདི་རག་དང་འོ་དེ་འདྲ་བྱེད་རེད། གང་ལྟར་ཀྱང་ད་དེ་འདྲའི་གི་གནས་ཚུལ་ཡོད་རེད་ད། འདི་ཚང་མ་ད་འདི་འོག་ལ་ཁ་ཤས་ཅིག་ཡོད། སྔོན་མ་འདི་ཆགས་རེད། ད་བལ་ཡུལ་ནང་ལོགས་ལ་ང་རང་ཚོ་ས་ཡོམ་བརྒྱབ་རེད་བ། བལ་ཡུལ་ནང་ལོགས་ལ་ས་ཡོམ་བརྒྱབ། ཨ་ནི་ས་ཡོམ་གི་རྐྱེན་པས་མི་མང་པོ་ཅིག་བསད་རེད་ད། རེད་རེད། དེའི་གི་ནིའུ་སི་རུ་ཅིག་ད་ང་རང་ཚོ་ཕེ་སི་བུག་ལ་བཀྲམ། ཕེ་སི་བུག་དེ་འོག་ལ་ཀོ་མེན་ཐོག་ལ་དེ་དུས་ང་རང་ཡང་བཤད་གྲྭ་འཛིན་གྲྭ་ཚར་ཡོད་མ་རེད། ད་ང་རང་ཚོ་ཡང་བོད་པ་གི་མཁས་དབང་ཅིག་རེད། 2015། རྩོམ་འབྲི་མཁན་གྱི་མཁས་དབང་ཅིག་རེད། ཁོ་གིས་ག་རེ་ལབ་ཡོད་རེད་ལབ་ན། ཨོ་ཏིས་ཀོ་ཏིས་ཀོ་ཏིས་ཀོ་བོད་པའི་མཁས་དབང་ཅིག་རེད། མཁས་དབང་ཅིག་རེད། ད་ཁོ་རྩོམ་འབྲི་མཁན་གྱི་མཁས་དབང་ཅིག་རེད། ཁོ་གིས་ག་རེ་ལབ་ཡོད་རེད་ལབ་ན། ཏག་ཏག་རེད། བལ་ཡུལ་མི་བསད་པ་དེ་ཏག་ཏག་རེད། ས་ཡོམ་བརྒྱབ་ནས་བལ་ཡུལ་མི་མང་བསད་པ་དེ་ཏག་ཏག་རེད། ཁོང་ཚོ་ལ་དགོས་ཡ་དེ་དེ་རེད་ལབ་པ་དང་། དངོས་གནས་དྲང་གནས་སེམས་ལ་ཕོག་སོང་། དེའི་ཁོ་གིས་མཆན་ཕལ་ཆེར་དྲུག་བདུན་ཅིག་བརྒྱབ་ཡོད་རེད། མཆན་དྲུག་བདུན་བརྒྱབ་ཆོག་ཚང་མ་ངས་ཨི་སི་ཀིན་ཤོཊ་བརྒྱབ་ནས་ངའི་མོ་བལ་ནང་ཉར་ཡིན། ལོ་བཞི་ལྔ་གི་རིང་ལ་ཉར་ཡིན། མིང་ད་ཧ་གོ་ཡི་གི་ད་མོ་བལ་དེ་འཕྲོ་བརླག་འགྲོ་འགྲོ་དེ་ག་རེ་ཆགས་ན་ད་ད་མཐོང་ཡ་གོ་ར་མི་འདུག་དེ་པར་དེ་ཚོ། ཨ་ལེ་མིང་ད་ཧ་གོ་ཡི་གི་རེད་མ་རེད། རྩོམ་པ་པོ་སུ་སྐད་གྲགས་ཆེན་པོ་སུ་རེད། མིང་ད་ཧ་གོ་ཡི་གི་རེད། ད་མཆན་ནི་ཚོ་མི་འདི་ཕོན་འཕྲོ་བརླག་འགྲོ་ནི་ལ་ནས་མིང་ད་ཧ་གོ་ཡི་གི་རེད། ད་མིང་ལ་འགྲིག་དང་ནི་སུས་ལན་ར། ད་དེ་ཁོ་རང་གི་བསམ་ཚུལ་ར་ཡ་མ་རེད། ད་བོད་མི་ཚང་མ་གི་བསམ་ཚུལ་མ་ར་ད་མ་རེད། གང་ལྟར་ཀྱང་། དེ་འདྲའི་ནེ་པཱལ་ནང་ལ་ས་ཆ་སྐྱིད་ཤོས་དེ་སྤོག་ཁ་ར་རེད། དེ་ནང་ལ་ང་ཚོ་བོད་པ་གཞིས་ཆགས་ཡོད་རེད། ཀཏ་མན་ཌུ་ནང་ལོགས་ལ་སྐྱིད་ཤོས་རུ་ང་རང་ཚོ་བོབ་ད་རེད། དེ་ནང་ལོགས་ང་རང་ཚོ་བོད་པ་གཞིས་ཆགས་ཡོད་རེད། དེ་ག་ནང་བཞིན་གྱི་འཕགས་པ་ཤིང་ཀུན་གཡས་གཡོན་ལ་ཡོད་རེད། སྐྱིད་ཤོས་ཐ་མལ་རེད། དེ་འདྲའི་གི་རང་དབང་ མི་མང་ཉམ་ཆུང་། རྒྱལ་ཁབ་ཞི་བདེ་དེ་འདྲ་གི་ཐོག་ལ་དེའི་གོ་སྐབས་རག་ཡོད་རེད། ཡིན་ད་རུང་ཡང་ནེ་པཱལ་ལ་འདིར་ནེ་པཱལ་རེད་ལབ་དེ་འདྲ་གི་མཐོང་ཆུང་བཏང་དགོས། ནམ་ཡང་བཏང་བ་མ་རེད། ག་རེ་ཆགས་ནས་ང་རང་དཔེ་ ནམ་ཡང་བཏང་བ་མ་རེད། ནམ་ཡང་བཏང་བ་མ་རེད། སྤྱིར་བཏང་ང་རང་འགྲོ་བསམ་བཏང་ན། ནམ་ཡང་བཏང་བ་མ་རེད། ཁ་ལག་ཟ་ན་ཡང་ང་རང་ཁ་ལག་དགའ་ཤོས་དེ་བོད་པ་ཁ་ལག་རེད། གཅིག་གི་མི་སྐྱ་གི་དུག་ལོག་རེད་བསམ་བཏང་ན། ངའི་དགའ་ཤོས་ནེ་པཱལ་ཐ་ལི་རེད། ངའི་དགའ་ཤོས་ནེ་པ་ལི་ཐ་ལི་རེད། ངའི་དགའ་ཤོས། མི་ཡང་མི་ཚང་མ་ད་ག་རང་གོན་བསྡད་ཀྱི་ཡོད་རེད། དུག་ལོག་དགའ་ཤོས་ད་ནེ་པ་ལི་མ་རེད། དེ་ག་ནང་བཞིན་གྱི་ཅིག་གཞས་འདྲ་ཅིག་ཉན་པ་ཡིན་ན་ཡང་བོད་པ་གི་གཞས་དགའ་ཤོས་འདྲ་ཅིག་རེད། ང་ཡི་ནེ་པ་ལི་གཞས་གོ་ཡོད། བི་ཏན་ཨ་ནི། ལིལ་ཇོ་ལ། དགའ་བོ་ཡོད། ང་ཡི་ནེ་པ་ལི་གཞས་ངོ་དགའ་བོ་ཡོད། དེ་ག་ནང་བཞིན་གྱི་ཅིག་གཞས་འདྲ་ཅིག་ཉན་པ་ཡིན་ན་ཡང་བོད་པ་གི་གཞས་དགའ་ཤོས་འདྲ་ཅིག་རེད། ཀའི་ཟན། གང་ལྟར་ཀྱང་ཆོས་དང་སྐད་ཡིག་རིག་གཞུང་གང་ཅིའི་ཐོག་ནས་ཕ་མེས་ཡང་མེས་ནས་རྒྱུད་པ་གསེར་གྱི་ཉག་ཐག་དང་དམ་ཚིག་གི་གཡའ་མ་གོས་ཅིག་ད་ལྟ་བར་དུ། རྒྱུད་པ་དེ་ད་ལྟ་བར་དུ་ང་རང་གི་ཤ་ཁྲག་རུས་གསུམ་ལ་འདུག་རེད། སིམ་ནས་བསྡད་བསྡད་པ་ཡིན་ཙང་ང་རང་འདི་ལ་དཔེ་མི་སྲིད་དགའ་བོ་བྱས། ཨ་ནི། ཁ་རེ། དེ་འདྲ་བྱེད་མཁན་རེད་དེ། ཡིན་ན་ཡང་བལ་ཡུལ་བ་ལ་དེ་འདྲ་ཁ་བཏང་ཡོང་དུས་ནེ་པཱལ་རེད་ལ་དེ་ཁ་བཏང་ཡོང་དུས། དེ་ཡང་ཏོག་ཙམ་སེམས་ལ་ཅིག་མ་བདེ་བར་བྱུང་གི་འདུག་ར། གཅིག་དེ་རེད། གཉིས་སུ་ཡང་ན་ནིང་ད་ར་ཤི་ཡ་དང་ཡུཀ་རེན་ ད་མི་གཅིག་གིས་རྩོམ་འབྲི་མཁན་མི་སྐད་གྲགས་རྩོམ་འབྲི་མཁན་རྩོམ་པ་པོ་ཅིག་རེད་ལ། དེ་གི་བ་ལ་ཕེ་སི་བུག་ལ་མི་འདི་ཉི་མ་ནེ་པཱལ་ལ་ས་ཡོམ་རྒྱག་དུས་ཨ་ནི་ཕེ་སི་བུག་ནང་ལ་ད་གསར་འགྱུར་ནིའུ་སི་དེ་འདྲ་བི་ཌིའོ་སླེབས་ར། དེ་བ་ལ་ཀོ་མེན་ཊི་བྲིས་ཤག་ལ། ཀོ་མེན་ཊི་ནང་ག་རེ་བྲིས་འདུག་ན་ནེ་པཱལ་དུ་ཤི་ན་ཏག་ཏག་རེད་ལ། ད་དེ་ཀོ་མེན་ཊི་དེ་ཡག་པོ་རེད་སྡུག་ཅག་རེད། Of course, obviously སྡུག་ཅག་ཡིན་ཤག་ར། དེ་འདྲའི་མི་ད་ག་ལབ་རེད། བསམ་ན་ན་ཐབས་སྐྱོ་བོ་ར་ཡ། ཡིན་ནའི་ད་འདི་ལ་ཁོ་གི་འདི་ལ་ལྟ་ནས་མི་དེ་རྩོམ་པ་པོ་དེ་ག་ཅིག་ཀོ་མེན་ཊི་དེ་གཉིས་ཀྱི་སི་ཀི་རིན་ཤོཊ་བྱས་ནས་ལོ་ལྔ་བཞི་ལྔ་ཉར་རེད་ལ་ཕོན་ནང་ལ་ཡ། ཡིན་ནའི་ཕོན་འཕྲོ་འགྲོ་སོང་ལ། ད་རྩོམ་པ་པོ་མིང་དེ་ངོ་མིང་ཧ་གོ་ར་ནི་ར། ལོ་བཞི་ལྔ་ཉར་ན་ད་ཀོ་མེན་ཊི་དེ་ཚོ་ང་ཚོ་གོ་མ་བ་ཆགས་ཤག་ད་ཁོ་ར་ཧ་གོ་ད་ཀོ་མེན་ཊི་ནང་སྡུག་ཅག་ག་རེ་ག་རེ་བྲིས་ཡོད་མེད། ཡིན་ནའི་རྩོམ་པ་པོ་མིང་དང་པར་ཅིག་ལ་འགྲིག་ད་ཁོ་རེད། ད་ཁོ་ར་ནི་ཁོ་རང་གི་བསམ་ཚུལ་རེད་མ་གཞི། བོད་མི་ད་ག་ལ་བར་ད། བོད་མི་དེ་ཚོ་གི་ག་རེ་ད་འདི་ཁོ་རང་གི་བསམ་ཚུལ་ར་ཡ། ཁོ་རང་གི་བསམ་ཚུལ་ག་ལ་བར་ད། ནེ་པཱལ་ལ་ཁོ་རང་གི་ག་རེ་གནང་འགྲོ་མེད་ན་ཁོ་རང་པར་སོ་ནལ་པོ་རོབ་ལེམ་ག་རེ་ཡོད་ན་འདི་ཁོ་རང་གི་པོ་རོབ་ལེམ་རེད་མ་གཞི། ང་ཚོ་བོད་པ་བོད་མི་རེ་ཟུང་ཅིག་ནང་ལ་ཚུད་མ་ར་ཡ། མ་རེད། བོད་མི་རེ་ཟུང་ཡིན་ན་ད་འདི་སྐད་གྲགས་ཆེན་པོ་ཆེན་པོ་བཟོ་མ་ར་ཡ། ཀོ་མེན་ཊི་ནང་ལ་མི་འདྲ་མ་འདྲ་སླེབས་དེ་ད་རེད་མ་རེད། ད་འདི་ཁོ་རང་སྒེར་གྱི་པོ་རོབ་ལེམ་རེད་མ་གཞི། བོད་མི་ལ་ནི་མིང་འདི་སླེབས་ས་ཡོད་ད་འདི་ནང་ཡང་ཁོ་རང་གི་བྱེད་སྟངས་ལྟར་ན། ད་འདི་མ་ར་ཡ། བོད་མི་གི་བལ་ཡུལ་ལ་གནང་མ་འགྲོ་ཡ་ནི་ཡོད་རེད་ད། གནང་མ་འགྲོ་ཁོ་རང་གི་ལབ་སྟངས་ལྟར་ན། གནང་འགྲོ་མེད་ག་རེ་ཡིན་ན་དེ་འདྲ་འགྲོ་ཡ་ཅིག་ད་ཡོད་སེན་སེ་ཤན་ལ་བྱས་ཇོ། ང་ཚོ་ད་ག་རེ་བལ་ཡུལ་མི་དེ་ཚོ་གནང་ཁྱོན་འགྲོ་མེད་དེ་འདྲ་མ་ར་ཡ། སུས་གནང་འགྲོ་མ་སུས་ལ། དེ་མི་གཅིག་ཁོ་རང་གི་སྒེར་གྱི་བསམ་ཚུལ་རེད་མེད། དེ་ནོར་འཁྲུལ་རེད། དེ་ནོར་སྐྱོན་རེད་ལ་བསམ་ཚུལ་ནོར་སྐྱོན་རེད། ནི་ང་ཚོ་གི་ལེགས་དོ་ངས་གི་ལེགས་དོ་དེ། ཡིན་ནའི་ཁོ་ཡི་འདི་ལ་ནི་བོད་མི་རེ་ཟུང་བོད་མི་ལ་ནི་འདི་ལབ་མི་འདུག་ཡ། མི་རེ་ཟུང་གཅིག་གི་ལབ་ན་འགྲིག་འདུག་ཡ། མ་རེད། མི་ཁ་ཤས་ཀྱིས་ད་མི་ཁ་ཤས་གནང་བ་རྒྱ་གར་ལ་ང་ཚོ་རྒྱ་གར་ལུང་པ་བདེ་བ་རེད། རྒྱ་གར་ལ་གནང་མ་རུང་ཡོད་ག་ཚོད་རེད། ཨ་རི་ལ་ལུང་པ་ཆ་ཚང་ལ་ཨི་ཟི་རལ་ལ་གནང་མ་རུང་ཡོད་ག་ཚོད་རེད། ཡུཀ་རེན་ལ་གནང་བ་ར་ཤི་ཡ་ལ་གནང་ནོར་ཀོ་རི་ཡ་རྒྱ་ནག་ལ་ལུང་པ་ཚང་མ་ལ་གནང་མ་རུང་ཡོད་རེད། ད་ཚང་མ་ལ་སོ་སོ་གནང་ད་ལུང་པ་ཚོ་ཕར་བཞག་ད་ང་རང་འགྲོ་ཅིག་ཡིན་ན་ཡང་ད་ཅེ་ནལ་ནང་ལ་བ་གནང་མ་རུང་ཡོད་ག་ཚོད་རེད། ཀོ་མེན་ཊི་ནང་མི་ག་ཚོད་གནང་མ་རུང་ཡོད་ཀོ་མེན་ཊི་ནང་ཆོ་མེད་ག་ཚོད་བྲིས་རེད། ཚང་མ་ལ་ཡ་ཆི་ད་དུས་ཚོད་ཡོད་རེད། ད་ངས་འདི་ནང་ལ་མིང་འགྲོ་ཚེ་ར་ཨ། རེ་ཟུང་གཅིག་གིས་ང་ལ་གནང་བ་འགྲོ་མི་འདུག་དེ་ནས་ད་དེ་སྤུ་གུ་ཆུང་ཆུང་སྐད་ཆ་འགྲོ་ར། ད་དྲང་པོ་བཤད་ད་ཀོ་མེན་ཊི་གཅིག་བཏོན་ནས་ཨ། ད་གནང་མ་རེད་དེ། ཁོ་གི་གལ་སྲིད་མི་རྩོམ་པ་པོ་ད་སྐད་གྲགས་ཆེན་པོ་སུ་ཡིན་ཁོ་རང་མིང་བཏོན་ན་ད་ཡག་ཤོས་རེད་ཡ། དྲང་པོ་བཤད་ཁོ་རང་མིང་བཏོན་འོར་ད་ངས་ལབ་ན་ཡ། ཨ་ནི་ཁོ་རང་གི་སྐད་ཆ་དེ་འདྲ་དྲིས་ན། བལ་ཡུལ་མི་ཚོ་ཤི་ན་ཏག་ཏག་རེད་ཨ་ཟེར། ད་འདི་ཁོ་རང་གི་ག་རེ་བསམ་བློ་བཏང་སྟངས་དེ་སྟོན་གོ་ར། ད་ཁོ་རང་གི་མདོག་ཡ་དེ་སྟོན་གོ་ར་མ་རེད། ཁོ་རང་གི་བསམ་བློ་བཏང་སྟངས་དང་ཐབས་སྐྱོ་དེ་སྟོན་གོ་ར་མ་རེད། ཁོ་རང་སྒེར་གྱི་བསམ་བློ་བཏང་སྟངས་ཐབས་སྐྱོ་སྟོན་གོ་ར་མ་གཞི། བོད་མི་རེ་ཟུང་གི་ལ་ནས་འདི་ད་ཁ་ལོ་ད། ཁོ་ཚོས་དེ་ད་འདི་ཡང་འདི་ཏག་ཏག་མ་བསྟན་ཡོད་རོ་ཆགས་ངའི་བསམ་ཚུལ་ལ་ཡ། འོ་འདི་རང་རེད་ག་ བར་ལ་དམག་བརྒྱབ་པ་རེད་བ། ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དམག་བརྒྱབ་ཡོང་དུས་ཙམ་པ་ལ་ཡང་། ནེ་པཱལ་གྱི་ད་ལྟ་དེ། གོར་ཁ་དམག་མི་ཁ་ཤས་ར་ཤི་ཡ་ལ་བཏང་རེད། ནེ་པཱལ་གྱི་གོར་ཁ་དམག་མི་ཁ་ཤས་ནེ་པཱལ་ལ་བཏང་། དེ་ང་ཧ་མ་སོང་། མ་རེད་མ་རེད། ནེ་པཱལ་གྱི་གོར་ཁ་དམག་མི་ཁ་ཤས་ར་ཤི་ཡ་ལ་བཏང་། ར་ཤི་ཡ་གིས་ཡུཀ་རེན་དམག་རྒྱག་བཏང་རེད་བ། དམག་རྒྱག་བཏང་ཡོང་དུས་ཙམ་པ་ལ་ཡུཀ་རེན་ནང་ལོགས་ལ་འདི་ག་རེ་ཟེར་ན་གོར་ཁ་དམག་མི་ཁ་ཤས་བསད་བཞག་འདུག་བ། དམག་བརྒྱབ་ནས། དམག་བརྒྱབ་ནས་བསད་ཀྱི་རེད་བ་ད། རེད་ཤི་ར། དེ་བསད་འདུག་ཟེར་ན་ད་བོད་པ་གི་ནིའུ་སི་འདུག་ཊི་བེཊ་ནིའུ་སི་ད་ག་རེ་ཡིན་ན་ཊི་བེཊ་ནིའུ་སི་ད་སྟོན་ས་མང་པོ་ཞིག་འདུག་དེ་ངས་ཏག་ཏག་ཞིག་ངེས་མ་སོང་། གང་ལྟར་རྒྱ་གཅིག་གི་ཕེ་སི་བུག་ནང་ལོགས་ལ་ད་ལྟ་འདི་ Tibet Radio, by the way, Tibet Radio ལ་ཅེ་ནལ་ཞིག་big shout out man. ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག Tibet Radio ཨ་ས་བོད་པའི་ནིའུ་སི་ནང་ལ་ཡག་ཤོས་འགྲོ་མཐོང་སོང་། ཊི་བེཊ་ནིའུ་སི་ད་སྟོན་ས་མང་པོ་ཞིག་འདུག་དེ་ངས་ཏག་ཏག་ཞིག་ངེས་མ་སོང་། གང་ལྟར་རྒྱ་གཅིག་གི་ ཕེ་སི་བུག་ནང་ལོགས་ལ་ད་ལྟ་འདི་འདྲ་བཏོན་འདུག་བ། ད་ལྟ་གནས་ཚུལ་དེ་ཡུ་ཀེ་རེན་དང་ཡ་ར་ཤ་གཉིས་བར་ལ་གནས་ཚུལ་དེ་འདྲ་རེད་ཤག་ཨ་ནི་ནེ་པཱལ་ནང་ན་གོར་ཁ་དམག་མི་དེ་འདྲ་སླེབས། ཨ་ནི་ཕར་ཕྱོགས་གོར་ཁ་དམག་མི་ཁ་ཤས་ཨ་ནི་འདུག་བྱས་ན་ཚེ་སྲོག་ཤོར་ཤག་ཟེར་ལབ་འདུག་དེ་འོག་དེ་ལ་ཡང་བློ་བཟང་ལབ་མཁན་ཞིག་འདུག་ཡང་ཁོང་བོད་པ་རང་རེད་ཤག་ད་བློ་བཟང་ལབ་མཁན་ཞིག་འདུག་ཁོ་གི་མཆན་རྒྱབ་ད་ཡང་། བློ་བཟང་ལབ་མཁན་ཞིག་འདུག་བོད་པ་རང་རེད་ཤག་རེད་ད། དེ་ནང་བ་ལ་མཆན་ཉན་མཁན་ཞིག་འདུག་ལ་ད། འོག་དེ་ལ་ཡང་། དང་པོ་ཉན་འོ་ར། བློ་བཟང་ལབ་མཁན་ཞིག་འདུག་ཡང་ཁོང་བོད་པ་རང་རེད་ཤག་ད་བློ་བཟང་ལབ་མཁན་ཞིག་འདུག་ཁོ་གི་མཆན་རྒྱབ་ད་ཡང་། ཏག་ཏག་རེད། བལ་ཡུལ་གོར་ཁ་དམག་མི་བསད་པ་དེ་ཏག་ཏག་རེད། དེ་ཚོ་དངོས་གནས་བྱས་ན་བསད་དགོས་རང་རེད། དེ་འདྲ་ལབ་འདུག་ད་དེ་ཚོ་བསམ་བཏང་དང་ད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲའི་གི་གནས་ཚུལ་དེ་དེ་འདྲ་ལྟ་ཡོང་དུས། ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས། བོད་རིགས་སྤུན་ཟླ་ཚང་མ་ཞུ་གི་མེད། བློ་བཟང་ལབ་མཁན་ཞིག་འདུག་ལ་ཟེར་ར། བི་ཌི་ཡོ་འདི་བ་ལ་ཀོ་མེན་ཊི་སྤྲད་ཤག་ལ། གོར་ཁ་དམག་མི་བསད་འདུག་ལབ་ནས་ཡ་བསད་ན་ཏག་ཏག་རེད། ཁོ་རང་ད་ཤི་དགོས་རེད་ལབ་ནས་ཡ་ད་བོད་པ་རོ་བོད་པ་ཞིག་འདུག་ལ་ད་ཁ་ལ་འོ་ར་ད། ཀོ་མེན་ཊི་ངས་ལབ་ཡི་ད་ཀོ་མེན་ཊི་ནང་ལོགས་ལྟ་བསྡད་ན་ཡ། མི་འདྲ་མ་འདྲ་མི་ཁྱོད་རང་འདྲ་མ་འདྲ་སླེབས་རེད་ད། ཁྱོད་ལ་དགའ་མཁན་སླེབས་རེད་མ་དགའ་མཁན་སླེབས་རེད། མི་བསམ་ཚུལ་མི་རེ་རེ་བསམ་ཚུལ་རྒྱག་ཡ་ཡོད་ར། འདྲ་མ་འདྲ་སླེབས་རེད་ད། ལྟ་ན་ལྟ་ཚོད་ཡོད་མ་རེད་ད། ཡ་སྤྱིར་བཏང་ནས་གལ་སྲིད་མ་གཏིང་ན་འཛུལ་ན་བློ་བཟང་ལགས་ག་རེ་ནས་ཡིན་སྲིད་ད་ཡ། ངས་སང་ཉིན་ང་རང་ཅེ་ནལ་གཅིག་གསར་པ་གཅིག་བཟོས། གོ་ན། ངས་སང་ཉིན་ཅེ་ནལ་གསར་པ་གཅིག་བཟོས། བ་ལ་ཨུ་ཏ་མང་ག་ལམ་ལབ་ནས་ང་རང་གི་མིང་བྲིས། ཨ་ནི་ཀོ་མེན་ཊི་འདྲ་མ་འདྲ་བྲིས་བསྡད་ན། ཀོ་མེན་ཊི་འདྲ་མ་འདྲ་བྲིས་བསྡད་ན། སང་ཉིན་ཨུ་ཏ་མང་ག་ལམ་ལབ་ཞིག་འདུག་ཁོ་ནེ་པ་ལི་རང་ཡིན་ས་རེད། ཁོ་ད་ནེ་པ་ལི་རང་རེད། ང་ལ་ཡོད་འདུག་ཅག་ལབ་འདི་ལབ་ན་ད་ཆོ་ཡོད་རེད་ད། ང་ཡང་ལྐུགས་པ་འགྲོ་ཆ་ཡོད་རེད་ད། མ་རེད། མི་འདྲ་ད་སྤྱི་ཚོགས་དྲ་རྒྱ་ནང་ཐོན་ཚར་དུས་མི་འདྲ་མ་འདྲ་ཡོད་རེད། བསམ་ཚུལ་འདྲ་མ་འདྲ་ཡོད་རེད། འདྲ་མ་འདྲ་བཤད་བསྡད་རེད་ད། ཅོག་ཚོ་ཁྱད་མཚར་པོ་དེ་ནས་ཡོད་སེམས་པ་ཐང་པོ་མེད་ཡོད་རེད་བཤད་བསྡད་རེད་ད། ཁ་རེ་གོར་ཁ་དམག་མི་ཤི་ན་ཏག་ཏག་རེད་ལན་ད། ད་ཁྱེད་ཚོ་ཆོ་མེད་ཀྱི་ར་ད། དེ་ཚོ་ར་མི་ལྐུགས་པ་སྐད་ཆ་བཤད་ཀྱི་ར་ད། དེ་འདྲ་ལ་ཡ་བྱེད་བསྡད་ན་མི་འདྲ་ད། སྤུ་གུ་ཆུང་ཆུང་གི་རྩེ་གི་ཡོད་རེད་ད་ཁྱོད་ཡ། ཁྱོད་ངེད་ཀྱི་འདི་ཁ་ལོ་རེད། ཁྱོད་ངའི་ཀོ་མེན་ཊི་ནང་བྲིས་བྲིས་དང་ཁ་ཆེན་བྲིས་ད། Come on man, the grow up man, like what the hell. Grown up ད་ཆགས་འདུག་ར། ཐམ་ནེལ་ད་ཁོ་རང་མི་དངོས་གནས་གདོང་པ་བས་ལོག་རེད་ད། ཡིན་ན་ཡང་ད་བརྗོད་གཞི་འདི་ཁ་ལོ་རེད། གལ་ཆེ་ཆུང་ཅིག་ལྟ་ན་མི་འདུག་གལ་ཆེ་པོ་མེད་ཀྱི་རེད་མཐོང་གི་འདུག་ཡང་ཡིན་ད་ཡ། ག་རེ་ལ་ག་རེ་basis, on what basis, you know? I don't think so, man. I don't think like this, like ཁ་རེ་བེ་སི་དེ་མི་འདུག་ད་སྐད་ཆ་ལ་ཡ། ང་ཚོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས། བོད་རིགས་སྤུན་ཟླ་ཚང་མ་ཞུ་གི་མེད། ང་རང་ཚོ་གི་དེ་འདྲ་རེ་ཟུང་གཅིག་གིས་བལ་ཡུལ་བ་རེད་ནེ་པཱལ་རེད་ལབ་དུས་དེ་འདྲའི་གི་ལྟ་སྟངས་ངན་པ་དེ་ག་རེ་བྱས་ནས་སླེབས་ཡོད་ན་ང་དོགས་པ་ཅིག་ཟ་གི་འདུག་ཀྱེ། དོགས་པ་ཟ་བ་ཡོད་མ་རེད། གཅིག་ནི་ང་རང་འདི་རུ་བསམ་གི་འདུག་ད་ནེ་པཱལ་གི་ཆབ་སྲིད་དེ་ད་ལྟ་འགྲོ་ན་ད་ཨ་ལོག་རྒྱབ་ཚར་བ། སྔོན་མ་འགྲོ་ན་ད་ལྟ་འདི་རུ་རྒྱ་མི་དང་དཔེ་མི་སྲིད་འབྲེལ་བ་ཆེན་པོ་ཡོད་དེ་གོ་རུ་བ། བལ་ཡུལ་གི་ཆབ་སྲིད་རུ་བསམ་ད་ན། ད་ཅིག་ད་དེ་ཁོ་རང་བསམ་ཚུལ་རྒྱ་མི་དང་འབྲེལ་བ་ཆེན་པོ་ཡོད་པ་ཡིན་ཙང་དེའི་གི་ཐོག་ནས་འགྲོ་ཡིན་ན་ག་འདྲ་ཡིན་ན། ད་དེ་འདྲ་རྒྱ་མི་དང་འབྲེལ་བ་ཡོད་བསྡད་པ་དེ་བལ་ཡུལ་གཅིག་པུ་སྐད་ཆ་མ་རེད། རྒྱལ་ཁབ་མང་པོ་ཅིག་ལྷག་པར་དུ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ད་དཔེར་ན་འཇར་མ་ནི་རུ་བསམ་བཏང་བ་ཡིན་ན་ཚོང་དཔེ་འབྲེལ་བ་ཆེན་པོ་རེད་ད། འཇར་མ་ནི་ནང་མ་རེད་ཡོད་རེད་ཁོ་རང་ཚོ་ཡོད། ཡིན་ན་ནེ་པཱལ་ལ་འདི་འདྲ་གི་ཅིག་ལབ་དགོས་རྒྱུ་མཚན་འདྲ་ཅིག་ག་རེ་ཡིན་ན་རེད་བ། ང་འདི་དཔེ་ཅིག་ང་རང་དངོས་གནས་བྱས་ན་ང་ཚོ་བལ་ཡུལ་ནང་ས་ཆ་སྐྱིད་ཤོས་འགྲོ་ན་པོ་ཁ་ར་རེད། འདི་ལ་བོད་པ་གཞིས་ཆགས་སྤྲད་ཡོད་རེད། ང་ལ་སྐྱིད་པོ་བསྡད་ཡོད་རེད། བལ་ཡུལ་ནང་ད་ཀཏ་མན་ཌུ་ཡ་ཡིན་བསམ་ད་ན་སྐྱིད་པོ་བསྡད་ཡོད་རེད། ད་འདི་ནང་ལོགས་ཚོང་ཁང་ཆེ་རེ་ཆེ་ཆ་མང་པོ་ཅིག་བོད་པ་རེད། བྱས་ཙང་ངས་སྐད་ཆ་རྡོག་རྡོག་དེ་ག་རེ་ཞུ་སྙིང་བྲོ་སོང་ཞུ་བ་ན་ང་ཚོ་ ཚོང་ཁང་ཆེ་རེ་ཆེ་ཚོ་སོ་སོ་དཀའ་ལས་རྒྱབ་བཟོས་ཀྱི་རེད་ད། འདི་ག་ལ་བ་རེད། ཧྥི་རི་ལ་འདི་ག་ལ་བ་རེད། ད་ཅིག་ཆ་རྒྱུ་ནི་མ་རེད། ཚོང་ཁང་ཆེ་རེ་ཆེ་ཚོ་སོ་སོ་དཀའ་ལས་རྒྱབ་ནས་ཆ་རྒྱུ་རེད། རེད་མ་རེད། སུ་ཡིན་ནའི་ག་བ་འགྲོ་ནའི་སོ་སོ་དཀའ་ལས་རྒྱབ་ནས་ཅིག་བི་ཛི་ནེ་སི་ཡག་པོ་ཆགས་ཡིན་ན་རེད། སོ་སོ་ག་རེ་དུག་ལོག་ཡག་པོ་བཙོང་གི་ཡིན་ན་ཟ་ཁང་ཡག་པོ་འགྲོ་དཀའ་ལས་རྒྱབ་ནས་བཟོས་ཀྱི་རེད་མ་གཞི་འདི་ཡ་ག་ལ་བ་རེད། གདེང་ལ་སླེབས་ཡོད་ནི་མ་རེད་ཡ། འོ་ཙི་ཙི། བལ་ཡུལ་ནང་ལ་ད་ལྟ་ཀཏ་མན་ཌུ་ཡ་ཡིན་བསམ་ད་ན་བོ་བ་ད། འདི་ནང་ལོགས་ཚོང་ཁང་ཆེ་རེ་ཆེ་ཆ་མང་པོ་ཅིག་བོད་པ་རེད། བྱས་ཙང་ངས་སྐད་ཆ་རྡོག་རྡོག་དེ་ག་རེ་ཞུ་སྙིང་བྲོ་སོང་ཞུ་བ་ན་ང་ཚོ་སྨྲ་བརྗོད་རང་དབང་ཡིན་ཟེར་ནས་ཁ་ནས་གང་བྱུང་མང་བྱུང་ལབ་པ་ཡིན་ན། སོ་སོ་དང་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་བལ་ཡུལ་ནང་ལ་ཡོད་རེད། ཨ་ལེ། དེ་ཚོ་ལ་དཀའ་ངལ་མ་སྤྲད་པ་ཅིག་བཟོ་དགོས་སྐོར་ད། དེ་ཚོ་ལ་དཀའ་ངལ་ང་རང་ཚོ་སྨྲ་བརྗོད་རང་དབང་ཡིན་ག་རེ་ཡིན་ན་ལབ། དེ་ཚོ་ལ་དཀའ་ངལ་ཧ་ཁྲིད་རེད། ང་གོ་ཚུལ་མ་དཀའ་ངལ་ཧ་ཁྲིད་རེད། ཡུ་ཊུབ་དང་ཕེ་སི་བུག་དང་ཀོ་མེན་ཊི་བར་ལ་ཀོ་མེན་ཊི་མི་ཐེབས་ཏེ་དེ་འདྲ་གི་ཀོ་མེན་ཊི་ད་ཅིག་སྤྲད་བསྡད་ན། དེ་གི་མི་འདི་བལ་ཡུལ་ལ་བསྡད་མཁན་བོད་པ་ལ་དཀའ་ངལ་ག་རེ་འཕྲད་འདི་ང་གོ་ཚུལ་མ་སོང་དེ། ལིང་འདི་བསྡད་མ་སོང་ད། ལབ་འགྲིག་གི་ཡོད་ཅེས་ལབ་པ་ཡིན་ན། བལ་ཡུལ་ནང་ལ་ཡོད་བསྡད་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ལ་དཀའ་ངལ་འཕྲད་ན། དཀའ་ངལ་ཧ་འཕྲད་ག་རེ་བྱེད་ཀྱི་ཡིན། དཀའ་ངལ་ཧ་འཕྲད་བ། དེ་ཚོ་ང་རང་ཚོ་གིས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་རེད་བ། ཁ་ལོ་དེ་རེད། གོ་ཚུལ་མ་སོང་། དེ་འདྲ་རེད། ད་ང་རང་ཚོ་ཅིག་རྒྱལ་ཁབ་རང་བཙན་མེད་པ་རེད། ང་རང་ཚོ་ལ་ད་ང་འགྲོ་ན་ད་ནེ་པཱལ་གྱི་དེ་ཁོང་ཚོར་ཆགས་བསྡད་དགོས་རེད། སྤྱིར་བཏང་ད་རྒྱལ་ཁབ་རང་བཙན་མེད་བཞིན་དུ་ཨི་མོ་ཤན་བཏོན་པ་ཡིན་ན། ད་དེ་སྤྱིར་བཏང་སྔོན་མ་གོང་ས་མཆོག་གི་བཀའ་སློབ། ཨི་མོ་ཤན་ག་རེ་སྟོན། ཨི་མོ་ཤན་ག་རེ་སྟོན་སོང་གོ་ཚིག་མ་ཟེར་ཡ། མི་ཁ་ཤས། མི་གཅིག་གཉིས་མི་རེ་ཟུང་གཅིག་གིས་མི་འདའ་མི་100་ཡོད་ཤག་ད་མི་100་ཡོད་ཤག་ཀོ་མེན་ཊི་བྲིས་ཏེ། ད་ཀོ་མེན་ཊི་རེ་རེ་ཡ་ཆེ་དེ་ག་རེ་ཡོད་རེད། ད་དེ་ཁོ་རང་བཤད་སྟངས་ལྟར་ན་ཡང་སྐད་ཆ་ཁྱད་མཚར་ཞིག་འདུག་ད་ཡང་། ཁྱོད་ཚོའི་དམངས་གཙོའི་སྨྲ་བརྗོད་རང་དབང་ལུང་པ་ལ་བསྡད་ཡོད་རེད། དེ་འདྲས་བྱེད་བསྡད་ན། བལ་ཡུལ་ན་ཡོད་ཀྱི་བོད་མི་ཚོ་དཀའ་ངལ་འཕྲད་ན་འགན་སུས་འཁྱེར་ཁ་ལ་བར་ད་སྐད་ཆ། Oh my God. བད་ཁོ་ར་མི་དེ་སྐད་ཆ་དེ་ན་ག་རེ་མཐོང་གི་འདུག་ཕ་ར་སི་ཊྲེ་ཤན་མཐོང་གི་འདུག་ད་ཅིག་ཕ་ར་སི་ཊྲེ་ཊི་ཆགས་ཤག་ད་ཡ་ཁོ་རང་ཅིག་ཁོ་རང་ལ་དཀའ་ངལ་ཅིག་འཕྲད་ཤག་ད། ཡ་ཁོ་རང་ལ་དཀའ་ངལ་ག་རེ་འཕྲད་ཡོད་ད་ང་རང་མགོ་ཚོས་མ་སོང་ཡ། སྔོན་མ་བལ་ཡུལ་ག་རེ་སྔོན་མ་ཆུང་དུས་འོག་ཏུ་རྒན་ལགས་ཅིག་གིས་ཁོ་ལ་ནེ་པ་ལི་ལ་ལབ་ཤག་ར་དེ་ང་རང་གི་རྒྱབ་ཀྱི་དངོས་གནས་རེད་ཡ་དེ་འདྲས་ད་ལབ་ཡ་ཡོད་མ་རེད་ཡ། གཞན་པ་ད་ལྟ་ག་རེ་རྩོམ་པ་པོ་ཞིག་གིས་བ་ལ་བལ་ཡུལ་ས་ཡོམ་རྒྱག་དུས་ཀོ་མེན་ཊི་དེ་དུས་ག་རེ་ཀོ་མེན་ཊི་བྲིས་ཤག་ཁོ་ཚོ་ཤི་ན་ཏག་ཏག་རེད་འགྲོ་ད་ཨ་ནི་བློ་བཟང་ལབ་ཡ་ཅིག་གིས་ད་དེ་གོར་ཁ་དམག་མི་ཨ་སེན་ཏག་ཏག་རེད་ལ་ད། ཀོ་མེན་ཊི་གཉིས་ལ་ཁོས་གཞི་བཞག་ནས་ཨ་ནི་བལ་ཡུལ་ལ་ཡོད་མཁན་མི་དེ་ཚོ་བོད་པ་དེ་ཚོ་ལ་དཀའ་ངལ་མ་འཕྲད་པ་དེ་ཁྱོད་ཚོ་ག་རེ་ལབ་ད། ཀྱ་དེ་ང་གྲྭ་པ་ཞིག་ཡིན་དུས་སྐད་ཆ་ཡིན་ན་བཤད་ར་ཁ་རེ་ལན་པོ་ཟེར་མི་འདུག་ཡ་ཆོ་བ་མོ། ད་ནི་ཅེ་ནལ་གི་ཁོ་རང་གི་བརྗོད་དོན་གོ་དོན་དང་མི་འདྲ་ད་བརྗོད་གཞི་བརྗོད་ར་ཁོ་རང་གི་བརྗོད་དོན་ག་རེ་འདུག་བུ་དི་ཛམ་འགྲེལ་བཤད་རྒྱག་མཁན་ལབ་འདུག་ཡ། བུ་དི་ཛམ་འགྲེལ་བཤད་རྒྱག་མཁན་དང་སྐད་ཆ་དེ་འདྲ་བཤད་ན། འབྲེལ་བ་དེ་ཆགས་ཡི་མི་འདུག་ཡ། ཁྱད་མཚར་ཆགས་ཡི་འདུག་དེ་འབྲེལ་བ་དེ་ཡ། ང་གོ་ཚིག་མ་སྐད་ཆ་དེ་འདྲ་མ་བཤད་ན་ཡག་པོ་རེད་བསམ་གི་འདུག་ཡ། དྲང་པོ་ཤོད། ལད་མོ་མི་འདུག་ན་ཀྱེ། ལོ་མང་པོ་ཡོད་རེད། ད་ང་རང་ཚོ་དེ་ཚོ་གསན་ནས་ཉམས་ལེན་གནང་དགོས་དེ་གལ་ཆེན་པོ་རེད་འདུག་བ། སྐད་ཆ་ཡོད་ཁྱེད་ཚོ་ཤེས་ གང་ལྟར་ཀྱང་དེ་རིང་ངས་རྣམ་པ་ཚོ་ལ་སྐད་ཆ་ད་འདི་ཁ་སང་སྔོན་མ་ང་རང་ཅིག་ཞུས་པ་རེད། དེ་དང་འབྲེལ་བའི་ཆ་ནས་ཅིག་བཤད་རོགས་བྱེད་ལབ་སོང་། ཨ་ནི་འདི་ང་རང་གི་ལོ་རྒྱུས་དང་མྱོང་ཚོར་དེ་ངས་རྣམ་པ་ཚོ་ལ་ཞུས་པ་རེད། དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་ཁ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ད་ཁོག་ནས་དེ་འདྲས་ཀྱི་ལྟ་སྟངས་ངན་པ་འདྲ་ཞིག་དེ་ནི་ཁ་ནས་དེ་འདྲས་ཀྱི་ཚིག་ངན་པ། མི་གི་མིང་ཡང་ལབ་མ་ཐུབ་པ་ནི་ནེ་པ་ལི་ནེ་པ་ལི་ལབ་ནས། ནེ་པ་ལི་མི་ཚོ་བསད་ན་ཏག་ཏག་རེད་ཟེར་རུ། ད་དེ་འདྲས་ཡང་མི་སྨྱོན་པ་ར་ད་དེ་ཚོ་ལ་ཡ་ཤི་ནས་གོ་ཡ་རེད། ད་རེད། གོང་ས་མཆོག་གི་རྗེས་འཇུག་རེད། ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་རེད། ཨ་ནི་ང་རང་ཚོ་གོང་ས་མཆོག་གིས་ག་དུས་ཡིན་ན་གསུང་དགོས་རེད། ངའི་མི་རིགས་འདི་ཚོ་དཔེ་མི་སྲིད་པའི་ཡ་རབས་བཟང་སྤྱོད་དང་ལྡན་པ་ཡིན། ངའི་ལམ་དེ་འཚེ་མེད་ཞི་བ་འཚེ་མེད་ཞི་བའི་ལམ། གོང་ས་མཆོག་གིས་གསུང་གི་ཡོད་རེད་ད། མི་རབས་བཟང་སྤྱོད་ལྡན་པ་ཡིན། ཡིན་ནའི་དངོས་གཞི་ལ་ལྟ་འགྲོ་ན་ཡོད་མ་རེད་ད། ཡོད་མ་རེད་ནི། དེ་དངོས་ད་དེ་གོང་ས་མཆོག་གིས་གསུང་རྒྱུ་ཚང་མ་ཏག་ཏག་ཉམས་ལེན་བྱེད་དགོས་རེད་ད། བྱེད་དགོས་མ་རེད། སུས་བྱེད་དགོས་རེད་ད། རེད་མ་རེད། ད་དེ་ཚོ་མིག་མཐོང་ལག་ཟིན་རེད་ད། རི་ཡ་ལི་ཊི་རེད་ད། ཨིན་ཇི་ནང་ལ་རི་ཡ་ལི་ཊི་རེད་ད། ཡ། ད་དེ་འདི་སྐད་ཆ་སྙན་པོ་འདྲ་བཤད། གོང་ས་མཆོག་གིས་རེ་གསུང་གི་ཡོད་རེད། ཁྱོད་ཚོས་ཨེ་འདྲ་བྱེད་ཀྱི་མིན་ན་ད། མི་རེ་ཟུང་ད་ག་ལ་བར་ད། མི་གཅིག་གཉིས་ཀྱི་ཀོ་མེན་ཊི་ལ་ལྟ་ནས་མི་འདུག་ཁོས་ཀྱི་ཊོ་པིག་བཟོས་ན། Oh my God, man, that's crazy, like. མིན། དབུ་མའི་ལམ་མིན། འཚེ་མེད་ཞི་བའི་ལམ་མིན་ཟེར་ནས། ཨ་ནི་ཅིག་འཛམ་གླིང་ག་ས་ག་ལ་ཕེབས་པ་ན་གོང་ས་མཆོག་གིས་འདི་གསུང་གི་ཡོད་རེད། འདི་གསུང་གི་གསུང་གི་ལ། ང་རང་ཚོ་རེ་ཟུང་ཅིག་ངས་དེ་རིང་བོད་པ་ཚང་མར་ཞུ་མེད་པ། ང་རང་ཚོ་རེ་ཟུང་ཅིག་གིས། རེ་ཟུང་ཅིག་ལ་མ་ཟེར་ནས་བོད་མི་རེ་ཟུང་ཅིག་ལ་སོ་བོད་མི། Seriously བོད་པ་དང་བལ་ཡུལ་རྙོག་དྲ་ཁྱོན་ནས་ཡོད་མ་རེད་ད། རྙོག་དྲ་ཁྱོན་ནས་ཡོད་མ་རེད་ད། དེ་རྙོག་དྲ་དེ་བི་ཌི་ཡོ་དེ་ལྟ་ར་ཡང་རྙོག་དྲ་བཟོ་ཡས་ཀྱི་འཆར་གཞི་འདྲ་ཆགས་འདུག་ད། རྙོག་དྲ་བཟོ་ཡས་ཀྱི་ག་ལབ་དགོས་རེད། ག་ལབ་དགོས་རེད་ད། སོན་འགྲོ་དེ་སྟབས་ལེགས་ཡོད་ཀྱི་རེད། སོན་འགྲོ་དེ་མ་སོང་ན་སྟབས་ལེགས་ཡོད་ཀྱི་བི་ཌི་ཡོ་འདྲ་ཆགས་འདུག་ད། ད་དེ་ཡང་བོད་པ་དང་རྒྱ་བལ་ཡུལ་དཀའ་ངལ་ཁྱོན་ནས་ཡོད་མ་རེད་ད། དེ་ཚོ་ཡང་བི་ཌི་ཡོ་དེ་ཚོ་ལ་ལྟ་དུས་ཡང་བསམ་བློ་བཏང་དགོས་ཡ་ཆགས་འདུག་ད། དེ་འདྲའི་གི་དེ་དང་ལྡོག་ཕྱོགས་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་ཕམ་པོ་ཞེ་དྲག་རེད། རྣམ་པ་ཚོ་དེ་འདྲ་རྩ་ནས་མ་གནང་རོགས་གནང་ཟེར་ནས། ང་རང་ཚོ་སེམས་ཕམ་པོ་ཁྱད་མ་རེད་ཡ། སེམས་ཕམ་པོ་ཁྱད་མ་རེད། བོད་རེད་བསམ་པ་ན་ལོ་རྒྱུས་ཐོག་ནས་དཔེ་མི་སྲིད་པའི་འབྲེལ་བ་ཆེན་པོ་རེད། ཁྱད་ཡོད་མ་རེད། སྔ་མ་སྔ་མ་ད་ང་རང་ཚོ་བོད་ང་རང་ཚོ་ད་ལྟ་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས་ཡོང་དུས་ཙམ་པ་ལ། བཟོ་བ་མང་པོ་ཅིག་བལ་ཡུལ་ཚོ་ཡོང་གི་འདུག་བ། བལ་ཡུལ་ཚོ་བཟོ་བ་མང་པོ་ཅིག་ང་ཚོ་བཟོ་སྟེང་གི་བཟོ་བ་མང་པོ་ཅིག་བལ་ཡུལ་ཚོ་ཡོང་གི་འདུག་དེ་འདྲའི་གི་འབྲེལ་བ་ཡོད་རེད། ལྷག་པར་དུ་ང་རང་ཚོ་ཆོས་ཕྱོགས་དང་གང་ཅིའི་ཐོག་ནས་འབྲེལ་བ་ཡོད་རེད་བ། ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བསྡད་པ་ན་ཆོས་ཕྱོགས་ཀྱི་ཉམས་ལེན་ཡང་དེ་ འབྲེལ་བ་ཡོད་རེད། ཧ་འདོད་ཡོད་རེད། དེང་སང་ཆབ་སྲིད་ཐོག་ནས་བསམ་ན་མི་དང་མཐུན་སྒྲིལ་བྱས་ན་ཡག་པོ་འགྲོ་གི་རེད་མ་གཏོགས། ཁོ་རང་ཁོ་རང་གི་མི་དེ་གཅིག་བཟོས་རེད་ཤག་ཁྱོད་གཏུབ་ན་ཏག་ཏག་རེད་ཟེར་ཞིག་དེ་འདྲ་ལབ་པ་ཡིན་ན། དེ་མི་དེ་ངས་ད་གིན་ལབ་པ་ནང་བཞིན་རེད། ཁྱོད་བསད་ན་ཏག་ཏག་གཏུབ་ཏག་དེ་མི་གཅིག་སྨྱོན་པ་གཅིག་གཉིས་ཀྱིས་བྲིས་ཡོད་རེད། སྨྱོན་པ་གཅིག་གཉིས་ཀྱིས། དེ་སྨྱོན་པ་གཅིག་གཉིས་ལ་འགྲེལ་བཤད་བརྒྱབ་ནས་ཁོ་རང་གིས་མི་དེ་བོད་མི་རེ་ཟུང་ཞིག་རེད་ལབ་འདུག་ར། ཡང་འགྲེལ་བཤད་བརྒྱབ་དུས་ཡང་ང་ཚོ་སྔོན་མ་ནས་འབྲེལ་བ་ཡོད་རེད། ང་ཚོ་ཁ་རེ་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད། ཧ་འདོད་ཡོད་རེད། དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་བི་ཌི་ཡོ་དེ་ད་ངས་ག་ལ་ལབ་ཡ་ཊ་རའི་བྱེད་ལབ་ན་དེ་ཁོ་རང་གི་བི་ཌི་ཡོ་བཟོས་ན་དེ་བི་ཌི་ཡོ་དེ་སྐོར་དགོས་ཡ་མི་འདུག་ད། འོ་འདི་ལས་བི་ཌི་ཡོ་ཐོག་ལ་དགོས་ཡ་མི་འདུག་ད་ཁོ་རང་བྷི་རེག་ཨབ་དང་ལབ་སི་ཊོ་རི་དང་དེ་འདྲའི་སྐོར་བཟོས་ད། དེ་ཚོ་བཟོས་ད་ནི་འགྲིག་ཤག་ད། ད་དེ་འདྲ་ཡོད་ད། བོད་པ་དང་བལ་ཡུལ་བར་རྙོག་དྲ་འགྲོ་ད་དེ་འདྲ་ཡོད་ཁོ་རང་ཡོད་མ་རེད། ཨ་ནི་དེ་མ་བཟོས་ན་རང་འགྲིག་ཤག་ད་བི་ཌི་ཡོ་དེ། དེ་བི་ཌིའོ་དེ་གོ་ཡག་གོ་ར་མི་འདུག་ད་འོན་ཏེ་ལན་དེ་ནི་ཧ་ཟེ། དེ་གི་ཨ་ནི་ཁོ་ག་རེ་ཡིན་ན་ཁོ་གྲ་མ་འགྲིག་པ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཙམ་བྱས་ལགས་སོ། ཨ་ནི་གང་ཤེས་པ་དེ་རྣམ་པ་ཚང་མ་ལ་ཐུགས་སྨོན་གསོས་པའི་རེ་བ་ཞུ་གི། ད་དེ་རིང་དུ་ཐུགས་སྨོན་གསོས་ཡོད་ན་མེད་ན་ཧ་གོ་མ་སོང་ར། གང་ལྟར་ཀྱང་ན། ད་ཆོབ་ལངས་ན་ཆོབ་ལངས། ད་མི་གཅིག་གཉིས་ཀྱི་མི་དེ་གཅིག་ནི་རྩོམ་པ་པོ་རེད་ལབ་ཟེར། རྩོམ་པ་པོ་འདི་ཁོ་རང་མིང་ནི་བཏོན་ཡ་མི་འདུག་ར། ཨ་ནི་ཁོ་རང་གི་སྒེར་གྱི་བསམ་ཚུལ་ར་ཡ། རེད་མ། རྩོམ་པ་པོ་འདི་ང་སྣང་བ་འགྲོ་མ་སོང་། ཁོ་གི་ལབ་ཡོད་དེ་ང་སྣང་བ་འགྲོ་མ་སོང་ལབ་འོར་མ་ཤི། བོད་མི་རེ་ཟུང་ལ་ཡང་ལབ་མ་ར། གཉིས་ནས་པ་སངས་ལ། པ་སངས་བློ་བཟང་ལ་ཞིག་འདུག་ལ་ཟེར་ར། བློ་བཟང་གི་ཁོ་རང་བློ་བཟང་ག་རེ་ནས་ཨ་ལས་དང་པོ་བློ་བཟང་ག་རེ་ནས་ཡོང་སྲིད་ར། ཡུ་ཊུབ་ནང་ལོ། སྤྱི་ཚོགས་དྲ་རྒྱ་ནང་མིང་ག་རེ་ནས་ཡོང་སྲིད་ར། སོ་སོ་རེད་མ་ར། ངས་ད་གི་འགྲེལ་བཤད་རྒྱག་ས་ཡོད། ཨ་ནི་ཁོ་རང་དཀའ་ངལ་འོན་ཏེ་རེད་ཤག་བེས་ལེ་སི་རེད་འདུག་ར། དགོས་ཡ་མི་འདུག་བོད་པ་དང་བོད་ཡུལ་མི་འཆམ་ཐག་ཆོད་ཡོད་རེད། ཨ་ནི་ཡག་ཐག་ཆོད་བསྡད་ཡོད་རེད། ཨ་ནི་ཁོ་རང་སྐད་བཤད་སྟངས་ཡང་ཅིག་ཁྱད་མཚར་རོ་བཤད་དེ་རྗེས་མའི་ལཱསི་དེ་བ་ལ་ཡ་བོད་ག་རེ་ཕ་ཡུལ་ལ་སྤོག་ར་དང་འོ་ད་དེ་བོད་པ་འོང་གོ་ཡོད་རེད། ཨ་ནི་དེ་ཚོ་འགན་སུས་འཁྱེར་རེད། དེ་ཚོ་ཡང་ཁྱོད་ཚོས་ཅིག་ཡ་ད། ད་ཅིག་ཁྱད་མཚར་ཞིག་ལ་ད་ཡ། ད་ཅིག་གང་ལ་ད་མི་དཀྱུས་མ་ཅིག་གི་ལབ་པ་ན་ད་གཞན་པ་ཆ་ཞིག་ད་གྲྭ་པ་ཞིག་གི་དེ་འདྲ་ལ་ར་ལན་པོ་ཧོར་མི་འདུག་ཡ། ཆོ་ར་མོ་སྐད་ཆ་ཡ་ཡོད་ཁྱད་མཚར་ཞིག་ད་སྐད་ཆ་ཡོད་ཁྱད་མཚར་ཞིག་ཟེར། དེ་མིན་ད་ད་བི་ཌིའོ་དེ་འདྲ་བཟོ་དགོས་ཡ་མི་འདུག་དགོས་ཡ་མི་འདུག་ལ་བི་ཌིའོ་དེ་འདྲ་ཐོན་ལེ་དུས་ཡང་བསམ་བློ་བཏང་བའི་རྒྱུ་ཞིག་ཆགས་ཡི་འདུག་ད་ཁྱོད་རང་བསམ་ཚུལ་ག་རེ་ཀོ་མེན་ཊི་ལ་བྲིས་རོགས་གྱིས། See you in the next video. Till then, take care. Peace out.